འོ་བྱས་ཏེ་ད། འོ་ནས་དེ་ནས་ཡོད་མེད་ཙམ་མ་ཤེས་པ་ལ་དེ་ནས་འབྱུང་བ་ཡིན་པས་དེ་འདྲ་བའི་སྟོང་པ་ཡང་རྟེན་འབྲེལ་བཤིག་པའི་སྟོང་པ་ཡིན་ལ། དེ་འདྲ་བའི་སྟོང་པ་དེ་དེ་ནི་རྟེན་འབྲེལ་བཤིག་པའི་སྟོང་པ་ཡིན་ལ། དེས་ན་དེ་རྟོགས་པས་དྲངས་པའི་སྣང་བ་དོན་མཐུན་དུ་འཆར་བ་ཡང་སྒྱུ་མ་ལྟ་བུའི་དོན་གཏན་མིན་ནོ། ཡིན་པ་རེད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ། དེ་ནས་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པ་མི་ཐུབ་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་བྱས་ནས་གསུངས་པ་ནང་ལྟར་གྱི་གནས་ལུགས་ཇི་མ་ཇི་བཞིན་ཅིག་ང་རང་ཚོ་ཆོས་ཐམས་ཅད་ཀྱི་གནས་ལུགས་རྟོགས་པར་བྱེད་པ་ལ་ཨ་ནི་རྟེན་འབྲེལ། རྟེན་ཅིང་འབྲེལ་བར་འབྱུང་བ་དེ་འོ་ད་ཤེས་དགོས་ཡ། དེ་འདྲ་ཡིན་པ་ཡིན་ཙང་རྟེན་འབྱུང་གི་དེ་ཁོ་ན་ཉིད་ཡིན་ཟེར་ཡ་དེ་ང་ཚོས་དཔྱད་པ་བྱེད་ཡོང་དུས་ག་ནས་ཐོག་མར་དེ་ནས་ཆོས་ཐམས་ཅད་རྟེན་ལས་བྱུང་བ་ཡིན་པ་དེ་ལ་ཡང་དཔྱད་པ་བྱས་ནས་དེ་ལ་བརྟེན་ནས་དེ་གལ་ཆེ་བ་ཅིག་རེད་འདུག་ཨ། ཆོས་ཐམས་ཅད་རྟེན་ལས་བྱུང་བ་ཟེར་ཡ་དེ། མ་བརྟགས་མ་དཔྱད་པའི་དབང་མ་བརྟགས་མ་དཔྱད་པའི་སྐབས་ལ་ཡང་ང་རང་ཚོས་ཅིག་རང་བཞིན་གྱིས་གྲུབ་བསྡད་པ་དང་ཚུགས་ཐུབ་གྲུབ་བསྡད་པ་གང་གཅིག་ལ་མ་བརྟེན་པ་འདྲ་པོ་ཅིག་ཡོད་རེད་དེ། འོ་ད་དེ་མ་ཡིན་པའི་ཆོས་ཐམས་ཅད་དེ་ནི། འོ་དེ་དེ་ནི་རྟེན་ཅིང་བཏགས་པ་མ་ཡིན་པ་བརྟེན་ནས་བྱུང་བ་ཡིན་པ་དེ་ཤེས་དགོས་པ་ཡིན་ཙང་འོ་ད་དེ་ཡང་དེ་ནི་བས་རྟེན་འབྲེལ་དེ་ཁོ་ན་ཉིད་ཟེར་ཡ་དེ་ཞེ་དྲག་གི་དེ་ནི་རྩ་ཆེན་པོ་དང་གལ་ཆེན་པོ་ཡིན་པ་དེ་གསུངས་པ་ཡིན་ཙང་ཨ་ནི་འཇམ་མགོན་བླ་མས་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ལ་དེ་ནི་རྟེན་འབྲེལ་གསུང་བའི་སྒོ་ནས་ཨ་ནི་བསྟོད་པ་མཛད་དགོས་ཡ། ཐུགས་ཡིད་དབང་འདྲ་བ་འཕྲོག་དགོས་ཡ་དེ་དེ་ཡིན་པ་རེད། དེ་ཡས་ད་གནས་ལུགས་འདྲ་པོ་རྟོགས་ནས་པའི་རྟོགས་པ་འཁྲུངས་ཡོང་དུས་སྒང་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་སྟོན་པ་ལ་པའི་ལྷག་པར་དུ་པའི་ཐུགས་རེ་བ་དང་དབུ་མའི་ལྟ་བ་ཕྱིན་ཅི་མ་ལོག་པར་རྟོགས་པ་ཡིན་ཙང་དེ་རྟོགས་པ་ནི་དེ་སྟོན་པ་ལ་པའི་ཐུགས་དེ་ཆེན་པོ་འཁྲུངས་ནས་ཧ་ལས་པ་འཕྲོག་ནས་རྟེན་འབྱུང་དེ་ཁོ་ན་ཉིད་སྒོ་ནས་དེ་ནི་བསྟོད་པ་ཟེར་ཡ་བྱས་ནས་རྟེན་འབྲེལ་བསྟོད་པ་གསུང་ཡ་བྱེད། འོ་ད་དེ་གལ་ཆེན་པོ་རེད་འདུག་བ། དེ་ཁོ་ན་ཉིད་ག་ཚོད་དེ་རྟེན་ནས་བྱུང་བ། དེ་ལྟར་དེ་འདྲའི་དེ་ཨ་ནི་དེ་སྤྲང་པོ་གཅིག་གིས་རྟེན་འབྲེལ་བསྟོད་པ་འདོན་བྱས་ནས་ད་ཁོ་བློ་ལ་ཡོད་ཡིན་པ་རེད་བ། འདོན་འགྲོ་དེ་དུས་སྒང་ལ་ཨ་ནི་ཡི་གེ་ག་ཚོད་རེད། འདི་ནི་འོ་དོན་ཕྱོགས་ལས་རྣམ་རྒྱལ་ཟེར་མཁན་དེ་གིས་གསན་ནས། འོ་དོན་ཕྱོགས་ལས་རྣམ་རྒྱལ་ཟེར་ཡ་འདི་ཞེ་དྲག་གི་པའི་མཁས་པ་ཆེན་པོ་ཞིག་རེད། ཁོང་གིས་འདི་གསུང་ཡ་འདི་ནི་པོ་ཏི་130་སོ་གྲངས་ཡོད་གསུངས་འདུག་པ། དེ་དང་དེ་འདྲའི་གི་མཁས་པ་ཆེན་པོ་དེ་གསན་ཡོང་དུས་སྒང་ལ་ཨ་ནི་རྟེན་འབྲེལ་བསྟོད་པ་དེ་ཐུགས་ཡིད་དབང་འགྲོ་བ་འཕྲོག་ནས། འོ་དེ་ལྟ་བུ་གསུང་དེ་དག་དངོས་གནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་གསུང་འདྲ་པོ་ཅིག་ཡིན་པ་རེད་དགོངས་ནས་ཡོད་ཡིན་པ་རེད། འོ་དེ་འདྲའི་ཞིག་ད་དེ་འཕགས་པ་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཡིན་པ་རེད། དེ་འདྲའི་བསམ་པའི་ཁ་ཐུག་ལ་ཡང་ནི་འདི་གའི་ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་མཚན། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱིས། གསུང་རབ་མཁའ་ལ་ཐོགས་མེད་རྒྱུ། དེ་ནས་མཐར་འཛིན་སྙིང་གི་མུན་པ་སེལ་ཟེར་ཡ་དེ་ཚོ་མར་སླེབས་ཡོང་དུས་སྒང་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་གསུང་ལ་བརྟེན་ནས་ཡིན་པ་ཡིན་ཙང་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་མིན་པ་དེ་མཁྱེན་པ་ཡིན་པ་རེད། དེ་མཁྱེན་པ་ཡིན་ཙང་ད་དེ་ལྟ་བུ་གསུང་དེ་དངོས་གནས་ད་ཡང་ན་ད་དཔལ་ལྡན་ཟླ་བ་གྲགས་པའི་གསུང་ཡིན་པ་རེད་དགོངས་ནས་དེ་ནས་དགོངས་པ་ལ་ཡ་རོ་དང་དེ་ནས་ཚིག་དེ་ཚོ་ལ་ཡིན་ན་གཏིང་ཟབ་པོ་ཧ་ལས་པ་གི་དེ་ནས་ཚིག་དོན་ལ་དེ་ནས་འཁྲུལ་བ་མེད་པ་དེ་འདྲ་ཡིན་པ་ཡིན་ཙང་འོ་དེ་ལྟ་བུ་དེ་དཔལ་ལྡན་ཟླ་བ་གྲགས་པའི་གསུང་ཡིན་པ་རེད་གསུང་ཡིན་པ་རེད། དེ་ཡིན་ཙང་དེ་ནི་བྱུང་དུས་ག་ལ་ཨ་ནི་འོག་ནས་ཟླ་བ་གྲགས་པའི་གསུང་འདི་གའི་དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་འོད་དཀར་ཕྲེང་བ་འདི་ནི་གསལ་བྱེད་པ་ཟེར་དེ་ཚོ་མར་འདོན་ཡོང་དུས་ག་ལ་དེ་གསན་ཡོང་དུས་ད་དེ་ཟླ་བ་གྲགས་པའི་གསུང་རེད་མི་འདུག་ད། ད་དེ་འདྲ་ཡིན་པ་ཡིན་ཙང་ད་དེ་ལྟ་བུ་ཅིག་ད་སུ་འདྲ་བོ་ཅིག་གསུང་ཡིན་ན་བསམ་པ་ཅིག་ན་ཧ་ལས་ནས་ཨ་ནི་མར་ཕེབས་ནས་དེ་ནི་སྤྲང་པོ་དེ་གི་སྐད་ཆ་དྲིས་པ་དེ་འདྲ་ཅིག་རང་གི་འདོན་དེ་ཡ་དེ་སུས་གསུང་རེད་ཟེར་ནས་ད་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུང་རེད་ཟེར་ནས་གང་ནས་དེ་དེ་གོ་བ་ཙམ་གྱིས་ཧ་ཅང་གི་དེ་ནི་ཐུགས་དད་འཁྲུངས་ནས་པས་ད་དེ་ལྟ་བུའི་དེ་ནི་བླ་མ་དེ་ཅིག་མཇལ་ན་མ་གཏོགས་འགྲིག་ས་མ་རེད་སྙམ་དེ་ནི། མར་ཕེབས་ཡོད་གསུངས་འདུག་གཙང་ནས་འདུག་པ་ནས་མར་སྟོད་ནས་མར་ཕེབས་ཡོང་དུས་གང་ན་མར་སྟོད་པ་སླེབས་དུས་གང་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ཞལ་འདོན་ནས་བདག་གཞན་ནས་གཤེགས་པ་དེ་དེ་ནས་གསན་ཡིན་ཙང་ཨ་ནི་སྡུག་བསྔལ་རོགས་པ་བྱས་ནས་ད་ག་ནས་གསོལ་བ་བཏབ་ནས་པས་རྩེ་གཅིག་པའི་སྙིང་པོ་རུས་པའི་གཏིང་ནས་གསོལ་བ་བཏབ་ནས་ཨ་ནི་ཕྱག་ཏུ་ཡོད་པའི་གི་གང་ཡིན་པ་འབུལ་བ་དང་དེ་ཚོ་དེ་གང་ག་དེ་ནས་རྒྱུ་འབྲས་ར་བ་དེ་ཚོ་གང་ག་ཡར་གཏོར་བྱས་ནམ་མཁའ་ལ་ཡར་བདག་གཞན་ལ་ཡར་གཏོར་ནས་གསོལ་བ་བཏབ་འདུག་བ། དེ་ནས་གསོལ་བ་བཏབ་པ་ཡིན་ཙང་འདི་དེ་དད་པའི་དབང་གིས་ད་དེ་ཚོ་གང་ག་དགོས་རྫས་ཚང་མ་ཡར་བདག་གཞན་ལ་ཡར་ཡི་ག་ཆུ་འཛིན་ལ་ཡར་བབས་ནས་དེ་འདྲ་ཡོང་རེད་ཟེར་གི་ནས་ལོ་རྒྱུས་དེ་ནས་ཞེ་དྲག་གི་རྩ་ཆེན་པོ་ཡོད་དེ་དེ་འདྲའི་བླ་མ་རྣམ་པ་ཚོས་དེ་གསུངས་འདུག་བ། དེ་འདྲའི་ལོ་རྒྱུས་ཡོད་དེ་དེ་འདྲའི་གི་དགོས་ཡ་དེ་མཁས་པ་དེ་ཚོ་ བདག་ཉིད་ཆེན་པོ་དེ་ལྟ་བུ་གི་ནི་རེད་བ། ད་ཐུགས་ཡིད་འཁྲུངས་དགོས་ཡ་དེ་གི་དེ་རྟེན་ཅིང་འབྲེལ་བར་འབྱུང་བ་དེ་གསུངས་པ་ཡིན་ཙང་ཨ་ནི་དེའི་གི་དེ་ནི་ཞེ་དྲག་གི་ཧ་ལས་པ་འདྲ་པོ་དེ་འདྲ་ཡིན་པ་རེད། འོ་ད་ཡིན་ཙང་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ང་རང་ཚོ་གི་བརྟེན་ནས་འབྱུང་བ་ཟེར་ཡ་དེ་དང་པོ་ང་ཚོ་དཔྱད་པ་བྱེད་དུས་ནས་ཨ་ནི་ཆོས་ཐམས་ཅད་བརྟེན་ནས་འབྱུང་བ་ཡིན་པ་དང་རྟེན་འབྲེལ་ཡིན་པ་ཟེར་གྱི་དེ་ད་ཤེས་དགོས་འདུག་བ། བརྟེན་ནས་འབྱུང་བ་ཡིན་པ་དེ་ཤེས་ཡོང་དུས་གང་ལ་ཨ་ནི་རང་བཞིན་གྱིས་མ་གྲུབ་པ་དེ་རང་བཞིན་གྱིས་ཐོན་ཡོང་བ་ཅིག་ད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ཡོང་དུས་གང་ལ་ཨ་ནི་ང་ཚོ་ཚོ་བློ་ལ་མ་འཇུག་པའི་ཁ་ཐུག་ལ་ཡང་ནོར་འཁྲུལ་ཆེན་པོ་ཡོང་ཡག་གི་དེ་འདྲ་ཉེན་ཁ་ཡོད་པ་རེད། རང་བཞིན་གྱིས་མ་གྲུབ་པ་རེད། རང་ངོས་ནས་མ་གྲུབ་པ་ཟེར་དུས་གང་ནས་གཏན་མེད་འདྲ་པོ་ཅིག་གི་སྒོ་ནས་གཏན་ནས་མེད་པ་འདྲ་པོ་ཅིག་སྒོ་ནས་ཡང་དེ་ཡང་ནི་ཆད་ལྟ་ལྷུང་འགྲོ་ཡག་གི་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ལས་བརྟེན་ནས་འབྱུང་བ། བརྟེན་ནས་འབྱུང་བ་ཟེར་དུས་གང་ལ་རྒྱུ་དང་རྐྱེན་ལ་ལྟོས་ནས་གྲུབ་པ་ལྟོས་གྲུབ་ཡིན་པ་དེ་ད་སྤྱིར་ཡོང་ན་ཨ་ནི་རང་བཞིན་གྱིས་མ་གྲུབ་པ་དེ་འཕེན་ཡོང་གི་ཡོད་རེད། དེ་དང་ད་མང་པོ་ཅིག་གིས་ཨ་ནི་བའི་གཞི་གཅིག་གི་སྟེང་དུ་ཡང་རྟེན་འབྱུང་དང་སྟོང་པ་ཉིད་དེ་དེ་ནི་བའི་འགལ་བ་མེད་པ་ཅིག་འཇོག་མི་ཐུབ་པ་དེ་འདྲ་གི་ཐོག་ནས་དེ་ནི་ཡང་ན་ནི་ཆད་ལྟ་ལྷུང་འགྲོ་ཡ་དང་ཡང་ན་ནི་རྟག་ལྟ་ལྷུང་འགྲོ་ཡ་དེ་འདྲ་གི་དང་རྟག་ཆད་ཀྱི་མཐའ་ལ་གྲོལ་མ་ཐུབ་པ་གི་དེ་འདྲ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གཞི་གཅིག་གི་སྟེང་དུ་མར་འཇོག་ཐུབ་ཡ། རྟེན་འབྲེལ་ཟེར་ཡོང་དུས་ག་ན་སྟོང་པ་ལམ་སང་དུ་འདྲེན་ཐུབ་ཡ། སྟོང་པ་ཟེར་དུས་རྟེན་འབྲེལ་ལམ་སང་འདྲེན་ཐུབ་ཡ་ཅིག་གཅིག་གྲོགས་གཅིག་སུ་འགྲོ་ཡ་ཅིག་འོ་དེ་འདྲ་གི་དཔྱད་པ་བྱེད་དགོས་ཡིན་པ་འདྲ། འོ་ད་དཔྱད་པ་བྱེད་ས་དེ། དེ་འདྲ་ཡིན་པ་ཡིན་ཙང་དེ་དཔྱད་པ་བྱེད་པ་ལ་ཐོག་མར་རང་གི་སེམས་ཀྱི་སྟེང་དུ་རང་ཉིད་ཀྱི་སྟེང་དུ་དཔྱད་པ་བྱེད་ཀྱི་ཡིན་ན་ཨ་ནི་ཕན་ཆེ་ཡ་དང་ངོས་ཟིན་ལས་སླ་བ། རང་གི་དེ་ནི་བློ་ཡི་འཛིན་སྟངས་དང་འཛིན་ཚུལ་དང་དེ་གི་ཡུལ་དེ་ཚོ་ལ་ཡོད་དང་མེད། ད་ག་ནང་བཞིན་གྱི་ནི་རང་ཉིད་པས་རང་ཉིད་ཀྱིས་རང་གིས་རང་ལ་ལྟ་སྟངས་འདྲ་པོ་དེ་འཛིན་སྟངས་དེ་བསམ་བློ་བཏང་ཡོང་དུས་རང་ཉིད་དེ་ནི་མི་གཞན་ལ་བརྟེན་ནས་བྱུང་བ་དང་འོ་ད་རྒྱུ་དང་རྐྱེན་ལས་གྲུབ་པ་དང་འོ་དེ་ཚོ་ཡག་པོ་ཅིག་དཔྱད་པ་བྱས་ན་ངེས་ལས་སླ་བ་ཕལ་ཆེར་ཡོད་ས་རེད་བསམ་གྱི་འདུག་ད་གཉིས་པ་དེ་དང་འབྲེལ་བའི་ཡུལ་སྣང་བ་བན་བུན་དང་ལྟ་བ་གཅིག་བསྡུས་སྐྱེ་བ་མང་ཡང་ལྟོས་མེད་སྒྱུ་མ་མེད་ཚུལ་ནི། དེ་ནི་རིགས་པས་དཔྱད་པ་ན་གང་ཟག་སོགས་ལ་རང་གི་ངོ་བོས་གྲུབ་པའི་ཡུལ་སྟེང་དུ་སྡོད་ཚུལ་ཅུང་ཟད་ཀྱང་མི་འདུག་གོ་སྙམ་པ་དང་། ཡང་ན་དེ་ལ་བརྟེན་ནས་སྣང་བ་འདི་རྣམས་ཀྱང་བན་བུན་དུ་འཆར་བ་ཙམ་དཀའ་བ་མིན་གྱི། དེ་ཙམ་ཞིག་ན་ཏོག་ཙམ་དང་འདི་ག་སོགས་ལས་སླ་པོ་རེད་ཅིག་རེད། དེ་ཡིན་ནའང་རེད་མིན་གྱི། དེ་འདྲ་དེ་དབུ་མའི་གྲུབ་མཐའ་ལ་མོས་ཤིང་རང་བཞིན་མེད་པའི་ཚུལ་སྟོན་པའི་ཆོས་ཐན་ཐུན་ཐོས་པ་ཐམས་ཅད་ལ་འོང་ཡང་ཟེར། དོན་སྤྱི་འདྲ་པོ་དེ་ཆགས་ཡོད་དགོས་རེད་པ། ད་དེ་ཡང་དགོས་ཀྱི་ཡོད་རེད། ང་ཚོ་ལ་དོན་སྤྱི་ཆགས་དགོས། མེད་པ་མ་རེད་ཟེར་ཡ་དེ་མེད་དུས་ཀྱི་ངོས་བཟུང་ནས་མེད་དུས་ཀྱི་དོན་སྤྱི་གཅིག་ཆགས་ཡ་མེད་ན་འགྲིག་གི་ཡོད་མ་རེད། ད་མེད་པའི་མེད་སྟངས་འདྲ་པོ་དང་ཡོད་ན་ག་འདྲ་ཞིག་དགོས་ཀྱི་ཡོད་མེད་དེ་རང་བཞིན་གྱིས་གྲུབ་པ་མ་རེད་ཟེར་དུས་ག་ན་ལམ་སང་དཔྱད་པ་བྱེད་ཡོང་དུས་ག་ན་རང་བཞིན་གྱིས་གྲུབ་པ་ཡོད་ན་ག་འདྲ་ཞིག་ཡོད་དགོས་པ་དཔྱད་པ་འདུག་ཟེར་དཔྱད་དགོས་ཀྱི་ཡོད། ཡོད་ན་ཡོད་སྟངས་ག་འདྲ་ཞིག་ཡོད་རེད། འདི་དཔྱད་པ་བྱེད་དགོས། གསུམ་པ་ཡང་དག་པའི་དོན་ནི་སྒྱུ་མ་འཆར་དཀའ་ས་ནས་རང་བཞིན་མེད་པ་དང་མིང་ཙམ་གྱི་དོན་ཡོད་པ་གཉིས་ཚོགས་ཡིན་པ་ནས་དཀའ་ས་ནས་རང་གི་ངོ་བོས་གྲུབ་པའི་རང་བཞིན་མ་ལུས་པ་ལ་ཁེགས་པ་དང་། རང་བཞིན་མེད་པའི་གང་ཟག་ལ་སོགས་པ་དེ་ཉིད་ལས་གསོག་པ་པོ་དང་འབྲས་བུའི་མྱོང་བ་པོ་ལ་སོགས་པ་འཇོག་པ་ལ་ངེས་པ་གཏིང་ནས་འདྲོངས་དགོས་རེད། འོ་དེ་ད། རང་བཞིན་མེད་པའི་གང་ཟག་ལ་སོགས་པ་དེ་ཉིད་ཟེར། རང་བཞིན་མེད་པའི་གང་ཟག་ཟེར་ཏེ་རང་བཞིན་གྱིས་མ་གྲུབ་པ་རེད་དེ། ཡང་ལས་གསོག་པ་པོ་དང་འབྲས་བུ་མྱོང་བ་པོ་ལ་སོགས་པ་ཐ་སྙད་ཀྱི་དེ་ནི་དེ་གའི་རེད་པ་དང་། ཆོས་དེ་ཡོད་པ་དང་། འོ་དེ་ཡང་ནི་གཏན་མེད་འཛིན་པ་དེ་ནི་མ་ཡིན་པ། དེ་རྣམས་འཇོག་ཐུབ་པའི་གི་གཉིས་ཚོགས་དེ་སྲིད་མཐའ་ཙམ་དུ་སོང་བས་ཟེར་དུ་བ། དེ་ལས་སླ་པོ་མི་འདུག་ཨང་། གཉིས་ཚོགས་ཟེར་དེ་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ཡོང་དུས་གང་ན་དེ་ཡི་སྟེང་དུ་ཐ་སྙད་དུ་ཡོད་པ། བརྟེན་ནས་འབྱུང་བ་ཡིན་པ་དེ་དང་གཉིས་པོ་དེ་འགལ་བ་མེད་པ་གཅིག་གི་སྟེང་དུ་བཞག་ཐུབ་པ་དེ་ཧ་ཅང་གི་སྲིད་མཐའ་ཙམ་དུ་རེད། ལས་སླ་པོ་ཡོད་མ་རེད་གསུངས། དབུ་མའི་ལྟ་བ་ཤིན་ཏུ་རྙེད་དཀའ་བ་ཡིན་ནོ། ལས་སླ་པོ་ཡོད་མ་རེད་པ། ད་དབུ་མའི་ལྟ་བ་རྙེད་ཁག་པོ་ཞེ་དྲག་ཡིན་པ་རེད། དབུ་མའི་ལྟ་བ་ཟེར་མཁན་དེ། དེ་ནས་ཆོས་ཐུན་རེ་ཙམ་གཉིས་ཙམ་དང་དེ་འདྲའི་གི་ཉི་མ་ཁ་ཤས་ཅིག་གི་ནང་བཤད་ནས་དབུ་མའི་ལྟ་བ་རག་འགྲོ་ཡ་དེ་ད་རེ་ཙམ་གཉིས་ཙམ་སྐྱེ་བ་སྔ་མའི་གི་དེ་ནས་ལས་དང་བསོད་ནམས་ཧ་ཅང་གི་ཆེན་པོ་ཡོད་དེ་དེ་འདྲའི་གི་དེ་ནི་ལས་རེད་པ། ད་ཡིན་ན་རེད་མ་གཏོགས་རྟོགས་ཁག་པོ་ཞེ་དྲག་རེད་པ། ད་དེ་ཉིན་མཚན་དུས་དྲུག་ཏུ་བ་དེ་ལ་དཔྱད་པ་བྱས་ནས་ལོ་ནས་ལོ་བསྟུད་ཟླ་བ་ནས་ཟླ་བ་བསྟུད་ནས་བ་དེ་ནི་དཔྱད་པ་བྱས་ནས་དགོས་ཀྱི་ཡོད་རེད་པ། ད་ལྟ་དེ་ནས་བས་རེད་པ། ད་འོ་དེ་མི་འདུག་ལས་སླ་པོ་ཡོད་མ་རེད། དེ་ལྟར་དབུ་མའི་ལྟ་བ་ཤིན་ཏུ་རྙེད་དཀའ་བ་ཡིན་ནོ་ཟེར་ཏེ། བཞི་པ་དགག་བྱའི་ཚིག་ནོར་ནས་ཐམས་ཅད་བཀག་ན། ད་བཀག་ཆེ་དྲགས་ན་དགག་བྱའི་ཚིག་དེ་ནོར་ནས་ཚང་མ་ལོ་ཕར་བཀག་བཞག་ན། དེ་ནས་ངན་རྟོག་དང་བཟང་རྟོག་ཚང་མ་བཀག་དགོས་རེད་ཟེར་ནས་ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བ་དེ་ཚོ་གིས་འདི་འདྲ་ཟེར་གྱི་འདུག་བ། རི་བོ་ར་ཏ་ལས་སྒྱུ་མ་མི་རུང་བ་མི་རུང་ཚུལ་ནི། དེའི་ཕྱིར། རི་བོང་རྭ་ལྟར་ཟེར་དུས་ག་ལ་རི་བོང་ལ་རྭ་ཡོད་མ་རེད་ཅེས་པ་རེད། དེ་མེད་པའི་དཔེ་དེ་ན་རི་བོང་གི་རྭ་དང་ནམ་མཁའི་མེ་ཏོག་དང་མོ་གཤམ་གྱི་བུ་དང་འོ་དེ་ཚོ་བཞག་གི་ཡོད་རེད། ང་ཚོས་ཆོས་གྲྭ་ནང་རྟགས་གསལ་བཏང་དུས་ཨ་ནི་རི་བོང་རྭ་ལྟར་ཡོད་མ་རེད་ཟེར་རེད་པ་དང་། ནམ་མཁའི་མེ་ཏོག་ཡོད་མ་རེད། དེ་ཚོ་གང་ག་གཏན་མེད་ཀྱི་དཔེ་ལ་བཞག་མེད་པ་གི་དཔེ་འོ་ད་རྟགས་གསལ་བཏང་། དེའི་ཕྱིར་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་དཔྱད་པའི་ཚེ་སྐྱེ་བ་ལ་སོགས་པ་མ་རྙེད་པས་ནི་རང་བཞིན་གྱིས་སྐྱེ་བ་གསུམ་པོ་སྐྱེ་འགག་སོགས་གང་གིས་ཀྱང་ཀུན་ནས་མི་འགོག་པ་དང་། དེ་བཀག་ན་དོན་བྱེད་པ་ཐམས་ཅད་ཀྱིས་སྟོང་པའི་རི་བོང་གི་རྭ་དང་མོ་གཤམ་གྱི་བུ་བཞིན་དུ་འགྱུར་གྱི། སྣང་བ་སྒྱུ་མ་ལྟ་བུ་ཙམ་ཞིག་ལྷག་མར་ལུས་པ་ལ་རྟེན་འབྲེལ་གྱི་བྱ་བྱེད་ཐམས་ཅད་འཐད་པ་མེད་པའི་སྐྱོན་གསུངས་ཏེ། 400་པ་རེད། དེ་ལྟར་ཡིན་ན་ཇི་ལྟ་བུར། སྲིད་པ་སྒྱུ་མ་འདྲ་མ་ཡིན། ཞེས་པའི་འགྲེལ་པ་ལ་ཡང་རྟེན་ཅིང་འབྲེལ་བར་འབྱུང་བ་ནི་ཟེར་དུ་བ། ཇི་ལྟ་བ་བཞིན་མཐོང་ན་སྒྱུ་མ་བྱས་པ་ལྟ་བུར་འགྱུར་གྱི། མོ་གཤམ་གྱི་བུ་ལྟ་བུ་ནི་མ་ཡིན་ནོ་ཟེར། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་ཇི་ལྟ་བ་ཅིག་ཏུ་མཐོང་བ་ཡིན་ན། ཨ་ནི། ཡོད་པ་ཅིག་ལ་བི་ཀའི་ཐ་སྙད་དུ་ཡོད་པ་ཅིག་ལ་བི་ཀའི་བྱ་བྱེད་རྣམ་གཞག་འཐད་པ་ཅིག་ལ་རེད་བ་དང་། རྟེན་ཅིང་འབྲེལ་བར་འབྱུང་བ་ནི་ཇི་ལྟ་བ་བཞིན་དུ་མཐོང་ན། སྒྱུ་མ་བྱས་པ་ལྟ་བུར་འགྱུར་གྱི་ཟེར་བ་དེ་རེད། སྒྱུ་མ་ལྟ་བུ་ཡིན་པ་དེ་ཁོ་ན་ཉིད་ཀྱི་དེ་ནི་གནས་ལུགས་དེ་མཐོང་ཡོང་གི་ཡོད་ཙང་། ཨ་ནི་མོ་གཤམ་གྱི་བུ་དང་རི་བོང་རྭ་ལ་སོགས་པ་དེ་ཚོ་གི་དེ་ནི་སྣང་བ་དང་གཏན་མེད་འཛིན་པ་མ་རེད། གལ་ཏེ་རྣམ་པར་དཔྱད་པ་འདིས་སྐྱེ་བ་རྣམ་པ་ཐམས་ཅད་དུ་བཀག་པ་ལས་འདུས་བྱས་སྐྱེ་བ་མེད་པར་བསྟན་པར་འདོད་ན་ནི། དེའི་ཚེ་སྒྱུ་མ་ལྟ་བུ་ཉིད་དུ་མི་འགྱུར་གྱི། མོ་གཤམ་གྱི་བུ་ལ་སོགས་པ་དག་གིས་ཉེ་བར་བཞག་པར་འགྱུར་བ་ཞིག་ན། རྟེན་ཅིང་འབྲེལ་བར་འབྱུང་བ་མེད་པར་ཐལ་བར་འགྱུར་བས། འཇིགས་པས་དེ་དག་དང་བསྟུན་པར་མི་བྱེད་ཀྱི། དེ་དང་མི་འགལ་བར་སྒྱུ་མ་ལ་སོགས་པ་དག་དང་ནི་བྱེད་དོ་ཞེས་དང་། ལྔ་པ་རིགས་ཤེས་ཀྱི་ངོར་ཆོས་ཅན་ཡོད་ན་སྐྱོན་ཡིན་ཀྱང་། དེའི་བཀག་ཤུལ་དུ་སྣང་ཆ་སྒྱུ་མ་ལྟ་བུར་ལུས་པ་སྐྱོན་མེད་པ་ནི། དེའི་ཕྱིར་དེ་དག་ཡོངས་སུ་བཅད་པ་ན་དངོས་པོ་རྣམས་ཀྱི་རང་བཞིན་གྲུབ་པར་མི་འགྱུར་བས། སོ་སོ་ནས་དངོས་པོ་རྣམས་ལ་སྒྱུ་མ་ལྟ་བུར་དེ་ཉིད་ལྷག་མར་ལུས་པར་འགྱུར་ཞེས་གསུངས་སོ། དྲུག་པ་དེས་ན་སྒྱུ་མའི་སྣང་བ་ངོ་བོ་ཉིད་དུ་བདེན་པར་འཛིན་པ་སྐྱོན་ཡིན་ཀྱང་སྒྱུ་མ་ཙམ་དུ་འཛིན་པ་སྐྱོན་མེད་པ་ཟེར། དེའི་ཕྱིར་སྣང་བ་སྒྱུ་མ་ལྟ་བུ་རྟེན་འབྲེལ་ཡོད་པ་ཙམ་དུ་ཟེར། སྣང་བ་དེ་ནས་སྒྱུ་མ་ལྟ་བུ་རྟེན་འབྲེལ་ཡོད་པ་ཙམ་དུ་འཛིན་པ་སྐྱོན་ཅན་དུ་དེ་ནས་རྒྱུན་འཛིན་མིན་གྱི། སྒྱུ་མ་ལྟ་བུའི་སྣང་བ་ངོ་བོ་ཉིད་ཀྱིས་གྲུབ་པ་ཟེར། སྒྱུ་མ་ལྟ་བུའི་སྣང་བ་དེ་ངོ་བོ་ཉིད་ཀྱིས་གྲུབ་པ་ཟེར། ཟེར་དུས་ག་ལ་ད་རང་བཞིན་གྱིས་གྲུབ་པ་དེ་རེད། རང་ངོས་ནས་གྲུབ་པ་དང་བདེན་པར་འཛིན་པ་ནི་སྐྱོན་རེད། བདུན་པ་དེ་དག་གི་ཤེས་ནི་ཏིང་ངེ་འཛིན་གྱི་རྒྱལ་པོ་ལས། སྲིད་པའི་འགྲོ་བ་རྨི་ལམ་ལྟ་བུ་སྟེ། འདི་ལ་མི་སྐྱེ་སུ་ཡང་འཆི་བ་མེད། སེམས་ཅན་མི་དང་སྲོག་ཀྱང་མི་རྙེད་དེ། ཆོས་འདི་རྣམས་ཀྱི་དབུ་བ་ཆུ་ཤིང་འདྲ། སྒྱུ་མ་ལྟ་བུ་ནམ་མཁའི་གློག་འདྲ་སྟེ། ཆུ་ཡི་ཟླ་བ་འདྲ་ཞེས་སྨིག་རྒྱུ་བཞིན། མི་འགའ་འཇིག་རྟེན་འདིར་ཡང་ཤི་ནས་ནི། འཇིག་རྟེན་གཞན་དུ་འཕོ་ཞིང་འགྲོ་མེད་ཀྱང་། ལས་བྱེད་རྣམས་ནི་ནམ་ཡང་ཆུད་མི་ཟ། འཁོར་བ་ན་ཡང་དཀར་ནག་ལས་འབྲས་བུ་སྨིན། ཞེས་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་བཙལ་བ་ན་ཟེར། ཨ་ནི་སྐྱེ་བ་དང་ཤི་འཕོ་བའི་གང་ཟག་ལ་སོགས་པ་ཅི་བཟོད་པ་རྡུལ་ཙམ་ཡང་དེ་ནི་མི་རྙེད་ཀྱང་། ཆོས་རྣམས་སྒྱུ་མ་ལྟ་བུ་ལ་དཀར་ནག་གི་འབྲས་བུ་རྣམས་འབྱུང་བར་གསུངས་པ་ལྟ་བུའི་གོ་བ་ཆགས་པ་དགོས་ཀྱི་རེད་གསུངས། ད་དེ་རེད། དོན་དག་ཡང་སྙིང་རྩ་བ། ལས་བྱེད་རྣམས་ནི་ནམ་ཡང་ཆུད་མི་ཟ། ད་དེ་ཁོ་ན་ཉིད་ལ་རིགས་ཤེས་ཀྱི་དཔྱད་པ་བྱེད་ཡོང་དུས་གང་ལ་དཔྱད་མཐའ་ལ་ཡ་ཨ་ནི་རང་བཞིན་གྱིས་མ་གྲུབ་པ་འོ་ད་དེ་ཁོ་ན་ཉིད་མཐོང་ཡོང་དུས་ཨ་ནི་གཏན་མེད་དུ་འགྲོ་བ་མ་ཡིན་པ། དེ་ལྟ་བུའི་ཨ་ནི་དཔྱད་གཞིའི་གི་གཞི་དེ་ཉིད་ཐ་སྙད་དུ་ཡོད་པ་དང་ལས་བྱས་པ་ལ་དེ་འབྲས་བུ་དེ་དེ་ནས་བདེ་སྡུག་འབྱུང་ཡ་འདི་ཚོ་ཤེས་དགོས་ཡ་དེ་དང་འགལ་བ་མེད་པ་དེ་འོ་ད་ཤེས་དགོས་ཀྱི་ཡོད་རེད། འོ་དེ་ལྟར་ན་དེ་གཉིས་དེ་ནི་ད་གཞི་གཅིག་གི་སྟེང་དུ་བདེན་པ་གཉིས་འཇོག་ཐུབ་ཡ་དེ་འོ་དེ་ཆགས་དགོས་ཀྱི་ཡོད་རེད། དེ་ལ་གོ་བ་ཆགས་དགོས། བརྒྱད་པ་གཞན་ཡང་ཐོགས་བཅས་རགས་པ་ཞིག་གིས་སྟོང་པར་སྣང་ཡང་སྒྱུ་མ་ལྟ་བུར་ཤར་བ་མེད་པ་ནི། གཞན་ཡང་མཉམ་གཞག་ཏུ་ཡིན་ལུགས་ཕུ་ཐག་ཆོད་པའི་རྟགས་ཐོག་ཏུ་བཞག་ནས་བསྐྱང་བ་མིན་པར་སེམས་གང་དུ་ཡང་མི་འཛིན་པའི་སེམས་གཅིག་རྩེ་གཅིག་པ་ཙམ་བརྟན་པོ་རྙེད་པའི་དུས། དེ་ལས་ལངས་ན་རི་ལ་སོགས་པའི་སྣང་བ་རྣམས་སྔར་ས་ཐིག་སུ་འཆར་བ་བཞིན་མིན་པར་འཇའ་ཚོན་ནམ་དུ་བ་སྲབ་མོ་བཞིན་དུ་ སྐྲག་མེད་དུ་འཆར་བ་ཡང་གསུང་རབ་ནས་བཤད་པའི་སྒྱུ་མ་བཞིན་དུ་འཆར་བ་མེད་དེ། དེ་ནི་ཐོགས་བཅས་རགས་པ་ཞིག་གིས་སྟོང་པར་སྣང་བ་ཡིན་གྱི། ཡུལ་སྣང་དེ་ལ་རང་བཞིན་གྱིས་གྲུབ་པའི་སྟོང་པར་སྣང་བ་མེད་པའི་ཕྱིར་དང་། ཐོགས་བཅས་ས་ཐིག་པ་མེད་པར་རང་བཞིན་མེད་པའི་སྟོང་པའི་དོན་དུ་བསྟན་མི་རུང་བའི་ཕྱིར་རོ། དེ་ལྟར་ཡིན་ན་འཇའ་ཚོན་སོགས་ཁྱད་གཞིར་བཟུང་བའི་ཚེ་བདེན་འཛིན་སྐྱེར་མི་རུང་བ་དང་། ཐོགས་བཅས་ཁྱད་གཞིར་བཟུང་བའི་ཚེ་བདེན་མེད་རྟོགས་པའི་ཤེས་པ་སྐྱེ་རུ་མི་རུང་བའི་སྐྱོན་དུ་འགྱུར་རོ། གཉིས་པ་ཐབས་གང་ལ་བརྟེན་ནས་སྒྱུ་མ་ལྟ་བུར་འཆར་ཚུལ་ལ་དང་ལྔ་ལས། དང་པོ་སྣང་བ་སྒྱུ་མ་ལྟ་བུར་སྐྱེ་ཚུལ་ནི། འོ་ན་ཇི་ལྟར་བྱས་ན་དེ་ནི་སྒྱུ་མའི་དོན་ཕྱིན་ཅི་མ་ལོག་པར་འཆར་རེ་སྙམ་ན། འོ་ན་ཇི་ལྟར་བྱས་ན། ཨ་ནི་སྒྱུ་མའི་དོན་ཟེར་ད་སྒྱུ་མའི་དོན་དེ་སྒྱུ་མ་ཟེར་ཡ་དེ་དོན་ཕྱིན་ཅི་མ་ལོག་པར་འཆར་སྙམ་ན། དཔེར་ན་སྒྱུ་མའི་རྟ་གླང་མིག་གི་ཤེས་པས་མཐོང་ཡང་མཐོང་བ་དང་ཟེར། སྣང་བ་ལྟར་གྱི་རྟ་གླང་མེད་པར་ཡིད་ཤེས་ཀྱིས་ངེས་པ་ལ་བརྟེན་ནས་རྟ་གླང་དུ་སྣང་བ་དེ་སྒྱུ་མའམ་རྫུན་པའི་སྣང་བ་ངེས་པར་སྐྱེ་བ་དེ་བཞིན་དུ་ཟེར། དཔེ་དེ་བཞག་དེ་བཞིན་དུ་འདི་ལས་སླ་བའི་འོ་དང་། གཉིས་པ་དེ་ལ་རིགས་ཤེས་དང་ཐ་སྙད་པའི་དོན་ནི་བློ་གཉིས་ཚོགས་དུས་གཅིག་ཏུ་འཆར་ཚུལ་ནི། གང་ཟག་ལ་སོགས་པ་ཐ་སྙད་པའི་ཤེས་པ་ལ་དངོས་མེད་དུ་སྣང་བ་དང་། དེ་ཉིད་རང་གི་ངོ་བོས་གྲུབ་པའི་རང་བཞིན་གྱིས་སྟོང་པ་རིགས་ཤེས་ཀྱིས་ངེས་པ་རྙེད་ལ་བརྟེན་ནས་གང་ཟག་དེའི་སྒྱུ་མའམ་རྫུན་པའི་སྣང་བ་ངེས་པར་སྐྱེ་བ་ཡིན་ནོ་ཟེར། དེའི་གནད་ཀྱིས་མཉམ་གཞག་ཏུ་མཚན་འཛིན་གྱི་དམིགས་གཏད་རྡུལ་ཙམ་ཡང་མེད་པས་ད། ནམ་མཁའ་ལྟ་བུའི་སྟོང་ཉིད་བསྒོམ་པ་གནད་དུ་སོང་ན། གནད་དུ་སོང་ན། དེ་ལས་ལངས་ནས་ཡུལ་སྣང་འཆར་བ་ལ་བལྟས་ན་རྗེས་ཐོབ་ཏུ་སྒྱུ་མ་ལྟ་བུའི་སྟོང་པ་འཆར་འོང་བ་རེད། ད་མཉམ་གཞག་ཏུ་དེ་གའི་ཨ་ཟེར་བ་དང་། མཚན་འཛིན་གྱི་དམིགས་གཏད་རྡུལ་ཙམ་ཡང་མེད་པ་དེ་འདྲ་གི་ད་སྟོང་སང་ནམ་མཁའ་ལྟ་བུའི་སྟོང་ཉིད་ལ་མཉམ་པར་བཞག་ནས་ཡོང་དུས་དེའི་དེ་ནས་ཤུགས་ཀྱིས་འགྲོ་བ་རེད། སྟོབས་ཀྱིས་དེ་ནས་མཉམ་གཞག་དེ་ལས་ཡར་ལངས་ནས་ཨ་ནི་རྗེས་ཐོབ་ཁ་ཐུག་ལ་ཡར་ད་ཡུལ་ཐམས་ཅད་འོ་ད་དེ་ལ་ཐམས་ཅད་དེ་ནས་སྒྱུ་མ་ལྟ་བུ། རྗེས་ཐོབ་སྒྱུ་མ་ལྟ་བུ་ཟེར། མཉམ་གཞག་ནམ་མཁའ་ལྟ་བུ་སྐྱོང་བ་དེ་རྗེས་ཐོབ་སྒྱུ་མ་ལྟ་བུ་ཟེར་ཡིན་པ་རེད། ཆགས་ཡོང་བ་རེད། གསུམ་པ་དེ་ན་སྒྱུ་མ་ལྟར་གཏན་ལ་ཕབ་པའི་རིགས་པ་ཟུར་པ་མི་དགོས་ཚུལ་ནི། དེ་བཞིན་དུ་ཆོས་རྣམས་རང་གི་ངོ་བོས་གྲུབ་པ་ཡོད་མེད་དཔྱོད་པའི་རིགས་པས་མང་དུ་དཔྱད་ནས་རང་བཞིན་མེད་པ་ལ་ངེས་པ་ཤུགས་དྲག་སྐྱེས་པའི་རྗེས་སུ་སྣང་བ་ཤར་བ་ལ་བརྟེན་ནས་སྒྱུ་མ་ལྟ་བུར་འཆར་བ་ཡིན་གྱི། བློ་དེ་ཡིས་དེ་ནི་ད་ག་རེ་གསུངས་རེད། ཆོས་རྣམས་རང་བཞིན་གྱི་ངོ་བོས་གྲུབ་པ་ཡོད་དང་མེད་དཔྱོད་པའི་རིགས་པ་དེ་གིས་དེ་ནི་མང་པོ་བ་དཔྱད་ནས་ཨ་ནི་རང་བཞིན་མེད་པ་ལ་ངེས་ཤེས་དྲངས་ཡོང་དུས་དེ་ཡི་གོམས་སྟོབས་ཀྱི་རེད་པ་ད། དེ་ཡི་གོམས་སྟོབས་ཀྱི་ཤུགས་ཀྱི་དབང་གིས་རྗེས་ཐོབ་དེ་ལ་ཡང་དེ་ནི་བས་སྣང་བ་ཤར་ཡོང་བ་ལ་དེ་ལ་ཆོས་ཐམས་ཅད་སྒྱུ་མ་ལྟ་བུ་སྣང་ཡོང་གི་རེད། ད་དེ་གི་དེ་ཟེར་དུས་ང་རང་ཚོས་གོམས་ནས་བློ་དེ་གོམས་པའི་དབང་དུ་སོང་བ་ཡིན་ན་རེད། ཆོས་གཅིག་གི་དེ་ཚོ་བས་གོམས་འདྲིས་ཡག་པོ་ཅིག་བྱས་ནས་བས་དེ་འདྲ་བྱས་ཡོང་དུས་སྒང་ལ་ཨ་ནི་རང་བཞིན་མེད་པའི་ཕྱོགས་ལ་འགྲོ་གི་ཡོད་ན། དེའི་དབང་གིས་ཨ་ནི་དེའི་རྗེས་ཀྱི་ང་རང་ཚོའི་རེད་པ་ད་བྱ་བ་ག་འདྲ་ཅིག་གི་ནང་ལ་ཡིན་ན་ཡང་ཁོ་ཆོས་ཐམས་ཅད་སྒྱུ་མ་བཞིན་དུ་སྣང་ཡོང་ཡ་དེ་ཁོ་དང་པོ་ཉིད་ནས་བས་ཞེ་པོ་ཅིག་བོད་ཀྱི་དཔྱད་པ་བྱས་ནས་དཔྱད་ཐབས་བོད་ཀྱི་ངེས་པ་འདྲ་པོ་རྙེད་ཡ་གི་བ་ད་ཁ་ཕྱོགས་འདྲ་པོ་བློ་ཁ་ལ་ཕྱོགས་པ་ཡིན་ཙང་དེའི་ཤུགས་ཀྱིས་ཡིན་པ་རེད། དེའི་གོམས་པའི་དབང་གིས། བྱས་ཙང་བློ་ཟེར་མཁན་དེ་གོམས་པའི་དབང་གིས་ནི་གང་བོད་ཀྱི་དམིགས་སུ་ར་བཀར་ནས་གནད་འགག་ག་འདྲ་ཅིག་པ་གཅིག་གི་སྟེང་ནས་ཡ་ཤུགས་བརྒྱབ་ནས་བྱས་པ་ཡིན་ན་དེའི་དབང་གིས་དེའི་རྗེས་ལ་ཡ་ཁོ་སྣང་བ་ཆགས་ཡོང་ཡ་དེ་དེ་དང་འདྲ་བ་ཅིག་གི་ཐོག་ནས་ནི་སྣང་བ་ཆགས་ཡོང་ཡ་དེ་ཁོ་རང་བཞིན་གྱིས་བོད་ཀྱི་ད་བློ་གོམས་པའི་དབང་དུ་སོང་བ་རེད་བ། བྱས་ཙང་བློ་དེ་གོམས་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད་འདུག་ཨང་། སྒོམ་སྒོམ་ཟེར་ཡ་དེ་བློ་གོམས་པ་དེ་ལ་ཟེར་གྱི་ཡོད་རེད། གོམས་པ་དེ་ལ་སྒོམ་ཟེར་ཡ། གོམས་འདྲིས་བྱེད་དགོས་རེད། གོམས་འདྲིས། ད་བློ་གོམས་འདྲིས་བྱེད་ན་ཡང་ནས་ཡང་དུ་བསམ་དགོས་འདུག་ཡང་ནས་ཡང་དུ་དྲན་དགོས་འདུག་ཡང་དང་ཡང་དུ་དེ་ནས་དཔྱད་པ་བྱེད་དགོས་འདུག་མ་གཏོགས་དེ་ནས་བློ་གོམས་འདྲིས་ཡོང་ཡ་ཡོད་མ་རེད། ད་དགེ་བའི་ཕྱོགས་ལ་ང་རང་ཚོ་བློ་རྩ་ནས་གོམས་ཐུབ་ཀྱི་མི་འདུག་བ། མི་དགེ་བའི་ཕྱོགས་ལ་ངང་མོ་ཤུགས་ཤུགས་པའི་རྒྱུག་འགྲོ་ཡ་དེ་སྐྱེ་བ་སྔ་མའི་ང་རང་ཚོ་མི་དགེ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཡོད་པའི་དབང་གིས་དེ་ཡི་རྣམ་སྨིན་གྱི་འབྲས་བུ་ཡིན་ན་འདྲ། བྱས་པ་རྒྱུ་མཐུན་གྱི་འབྲས་བུ་དེ་གི་དབང་གིས་མི་དགེ་བའི་ཕྱོགས་ལ་རྒྱུག་འགྲོ་ཡ་ལས་སླ་པོ་འདུག་བ། དེ་གོམས་པའི་དབང་གིས་རེད། གོམས་པས། ཤུགས་ཆེ་ཤོས་དེ་གོམས་གཤིས་ཆེ་ཤོས་དེ་མི་དགེ་བའི་ཕྱོགས་ལ་གོམས་བསྡད་ཡོད་རེད། དེ་ཡི་བྱེད་པ་རྒྱུ་མཐུན་གྱི་དབང་གིས་ད་ལྟ་མི་དགེ་བའི་ཕྱོགས་ལ་ངང་ངམ་ཤུགས་ཀྱིས་འགྱུར་འགྲོ་ཡ་དེ། དགེ་བའི་ཕྱོགས་ལ་འགྲོ་མི་ཐུབ་པ་དེ་དགེ་བའི་ཕྱོགས་ལ་གོམས་གཤིས་ཆེན་པོ་མེད་པ་ཡིན་ཙང་དགེ་བའི་ཕྱོགས་ལ་བསྐུལ་མི་ཐུབ་པ་དེ་རེད་པ། ད་ཡིན་ན་དགེ་བའི་ཕྱོགས་ལ་བསྐུལ་དུ་མི་རུང་བ་ཡིན་ཙང་ལས་སུ་མི་རུང་བ་དེ་ཆགས་བསྡད་རེད། བྱས་ཙང་བློ་དེ་གོམས་གཤིས་བྱས་ནས་དགེ་བའི་ཕྱོགས་ལ་ཡང་ནས་ཡང་དུ་བསམ་ཡང་ནས་ཡང་དུ་འདྲིས་པ་བྱེད་ཀྱི་ཡིན་ན། འོ་ད་དེ་ཡི་དབང་གིས་ནི་གང་འཚམ་བྱས་པའི་དེའི་བྱེད་པ་རྒྱུ་མཐུན་གྱི་ལས་ཀྱིས་དགེ་བ་བྱེད་ཡ་ལ་དགའ་པོ་ཡོད་ཡ་དང་སྤྲོ་བ་ཡོད་ཡ་དང་དེ་ལ་ངང་ངམ་ཤུགས་ཤུགས་ཀྱིས་འཇུག་ཐུབ་ཡ་དང་དེ་ནས་བློ་དེ་དགེ་བའི་ཕྱོགས་ལ་གཏོང་བ་ལ་ལས་སུ་རུང་བ་འོ་ད་དེ་འདྲ་ཡོང་གི་ཡོད་པ་རེད། འོ་ད་དེ་དེ་ནི་ལས་རུང་དེ་ཨ་ནི་ཡང་གོམས་པ་མཐར་ཕྱིན་པའི་ཆེད་ནས་ཨ་ནི་ཞི་གནས་དང་ལྷག་མཐོང་གི་ངོ་བོ་ལ་ཡང་འགྲོ་དགོས་ཀྱི་འདུག་བ། འོ་འདུག་སེ་བྱས་ནས་གོམས་གཤིས་བསྟེན་དགོས་ཀྱི་ཡོད་པ་རེད། སྒྱུ་མ་དེ་ལ་སྟོང་པ་ལོགས་སུ་གཏན་ལ་འབེབས་ཚུལ་མེད་དོ། བཞི་པ་སྒྱུ་མ་ལྟ་བུའི་རྗེས་ཐོབ་ཀུན་བྱེད་ཚུལ་ནི། དེ་ན་ཕྱག་དང་བསྐོར་བ་སོགས་སྤྱོད་ཕྱོགས་ལ། ད་ཕྱག་དང་བསྐོར་བ་ལ་སོགས་ཕྱག་འཚལ་སྐོར་བྱང་ལ་སོགས་པ་སྤྱོད་པའི་ཕྱོགས་ལ་ཟེར་བ་དང་། སྤྱོད་པའི་ཕྱོགས་ལ་འཇུག་པ་ན་ཡང་སྔར་ལྟར་དཔྱད་པའི་ངེས་པས་རྩིས་ཟིན་པར་བྱས་ནས་དེ་དག་ལ་ཞུགས་པའི་སྒྱུ་མ་ལྟ་བུར་འཆར་བ་ལ་བསླབས་ཏེ་དེའི་ངང་ནས་ཟེར། དེ་གའི་ང་རང་ཚོ་གོམས་འདྲིས་ཡོང་བ་བྱེད་པ་ལ་ཨ་ལས་དཔྱད་པ་བྱས་ནས་དང་པོ་ཡི་གེ་ག་རེ་ཡིན་དགོས་ཏེ། ལྟ་བའི་ཐོག་ལ་ཕར་ལྟ་བ་ཕར་ཕྱོགས་ཐུབ་པ་བྱས་ནས་དཔྱད་པ་བྱེད་དགོས་འདུག་ཨ། དཔྱད་པ་མ་བྱས་པ་ཡིན་ན་ང་ཚོས་གང་མཐོང་བ་དེ་ཚོ་དེ་ནི་སྒྱུ་མ་ལྟ་བུ་ཞིག་མཐོང་ཐུབ་ཀྱི་མ་རེད་པ། ད་སྒྱུ་མ་ལྟ་བུ་མཐོང་ཐུབ་ཀྱི་མ་རེད། ཁྲ་པོ་ཞེ་པོ་ཅིག་མཐོང་གི་རེད། ང་ཚོས་བརྟན་པོ་ཞེ་པོ་ཅིག་ཡོད་བསྡད་པའི་བཟོ་འདྲ་བྱས། འགུལ་སྐྱོད་རྒྱག་ཡ་ཁྱོན་ནས་མེད་བསྡད་པ། ངས་མཐོང་བ་དེ་ད་ག་རང་ཡིན་བསམ་པ་རེད་པ། དེ་ད་ག་རེད་པ། དེ་ད་གཅིག་གི་མ་རེད་ལབ་ན་དེ་ཡིན་ཟེར། ང་དེ་ནོར་འཁྲུལ་མེད་བསམ་པ་བྱས། སོ་སོའི་ནོར་འཁྲུལ་རྩ་བ་ཉིད་ནས་དེ་ནི་ཁས་ལེན་གྱི་མ་རེད། ཁས་མི་ལེན་པ་དེ་དེ་ཡང་བྱེད་པ་རྒྱུ་མཐུན་གྱི་ལས་རེད། ཁྱོད་རྣམ་པ་སོ་སོ་ནོར་འཁྲུལ་རྩ་ནས་ཁས་མི་ལེན་པ་བྱེད་པ་རྒྱུ་མཐུན་དེ་ཚེ་འདི་ལ་ཡང་ནོར་འཁྲུལ་ཁས་མི་ལེན་པ་དེ་ལ་དགའ་པོ་བྱེད་ཡ་བྱེད་པ་དང་། ཨ་ནི་མི་ཡི་ནོར་འཁྲུལ་འདུག་ཟེར་དུས་ག་པར་ག་པར་ང་ལ་ནོར་འཁྲུལ་མེད་བསམ་ས་འདྲ་པོ་ཞིག་དྲན་པ་བཤེས་གཉེན་དེ་ཉེས་པ་ཆེན་པོ་རེད་བསམ་པ་དེ་སྐྱེ་བ་སྔ་མའི་གི་བྱེད་པ་རྒྱུ་མཐུན་གྱི་ལས་ཀྱི་གོམས་གཤིས་རེད། བྱེད་པ་རྒྱུ་མཐུན་གྱི་ལས་ཀྱི་གོམས་གཤིས། འོ་དེ་ཡོང་བའི་དེ་ནི་སྐྱོན་མ་མཐོང་བ་དེ་ཡིན་པ་རེད། བྱས་ཙང་ད་བརྟག་དཔྱད་བྱས་ནས་རང་གི་མཐོང་ལམ་དེ་ལ་འགྱུར་བ་ཅིག་བཏང་། རང་གི་མཐོང་བ་དེ་སྒྱུ་མ་ལྟ་བུ་དེ་ཡིན་པ་ཅིག་ངོ་ཤེས་ཡོང་དུས་སྒང་ལ་དེ་ཡི་གོམས་གཤིས་དབང་གིས་ཨ་ནི་ཕྱག་འཚལ་སྐོར་བྱང་ལ་སོགས་པ་སྤྱོད་པའི་གི་ཆོས་གང་ལ་འཇུག་པ་ཡིན་ན་ཡང་དེ་ཐམས་ཅད་སྒྱུ་མ་ལྟ་བུ་རེད་བསམ་པ་རེད་པ། དེ་འདྲའི་གི་ཐོག་ནས་སྣང་བ་དེ་ཤར་ཡོང་གི་ཡོད་རེད། ཤར་ཡོང་གི་ཡོད་རེད། ད་དེ་འདྲ་ཡིན་ཙང་། འོ་ད་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་པ་དང་དེ་ནི་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཟེར་དེ་ཚོ་དེ་ནི་ཉམས་ལེན་བྱེད་སྟངས་འདྲ་པོ་དེ་དེ་འདྲ་ཡོད་པ་འདྲ་འདུག་བ། སྒྱུ་མ་ལྟ་བུ་འཆར་བ་ལ་བསླབས་ཏེ་དེ་ཡི་ངང་ནས་ཡིན་ཟེར་ད། དེ་ཡི་ངང་ནས་རེད་པ། ད་དེ་ཡི་ངང་ནས་དེ་དག་བྱའོ་ཟེར་གི་རེད། དེ་དག་བྱའོ་ཟེར་གི་རེད། འོ་རེད་ཤག་དེ་དག་བྱའོ། དེ་ལ་བྱང་ནས། དེ་ལ་བྱང་ནས་ཟེར་དེ་གོམས་འདྲིས་ཡག་པོ་ཅིག་བསྟེན་ནས་དེ་ལ་བློ་ཡག་པོ་ཅིག་བྱང་སོང་ན་དེ་ལ་བྱང་ནས་ལྟ་བ་དྲན་ཙམ་གྱིས་ཀྱང་དེ་རྣམས་སྒྱུ་མ་བཞིན་དུ་འཆར་འགྲོ་གི་རེད་ཟེར། ད་བློ་ཡག་པོ་ཅིག་དྲན་སོང་ན་ག་ལ་རེད་མ། བྱང་ནས་གོམས་འདྲིས་ཡག་པོ་ཅིག་ཐེབས་སོང་ན་ཨ་ནི་དྲན་ཙམ་ཉིད་ནས་དེ་ཐམས་ཅད་སྒྱུ་མ་ལྟ་བུ་ལམ་སང་ཤར་ཡོང་གི་རེད། ལྟ་བ་དྲན་པ་ཙམ་གྱིས་ཨ་ནི་དེ་ཐམས་ཅད་སྒྱུ་མ་ལྟ་བུ་ཤར་ཡོང་གི་ཡོད་རེད། ལྔ་པ་སྒྱུ་མ་ལྟ་བུའི་ངེས་པ་འཚོལ་བའི་གདམས་ངག་ལ་གསུམ་ལས། དང་པོ་སྣང་སྟོང་ཉིད་ལ་ངེས་པ་དྲང་དགོས་པས་སྟོང་པ་སྦྱང་ཚུལ་ནི། ངེས་པ་དེ་ཡི་འཚོལ་ལུགས་གོ་བདེ་བར་བརྗོད་ན་སྔར་ལས་བཤད་པ་དང་རིགས་པའི་དེ་ནས་དགག་བྱའི། ད་རིགས་པའི་དགག་བྱའི་ལེགས་པར་འཆར་དུ་བཅུག་ལ། རང་རྒྱུད་ཀྱི་མ་རིག་པ་རང་བཞིན་གྱིས་ཇི་ལྟར་སྒྲོ་བཏགས་པ་ལ་ལེགས་པར་བསམས་ན་ངོས་ཟིན་པར་བྱ། མཐའ་སྐོར་རིགས་པ་བྱས་ནས་མགོ་ནས་མཇུག་བར་དུ་དེ་ཚོ་རྐྱང་རྐྱང་གསུང་གི་འདུག་ག་ང་ཞེས་པ་དེ་རིགས་པའི་དགག་བྱ་ཟེར་ཡ་དེ་ང་རང་ཚོ་དེ་ནས་ཕར་བཀག་ཡ་གི་རེད་པ། ད་བདག་མེད་པའི་རིགས་པ་དེ་གི་དགག་བྱ་དེ་བདག་ཏུ་འཛིན་པའི་ཡུལ་དེ་རེད། བདག་ཏུ་གྲུབ་པ་དེ་བཀག་དགོས་ཀྱི་ཡོད་རེད། བྱས་ཙང་དགག་བྱ་དེ་བློ་ལ་ལེགས་པར་འཆར་དུ་འཇུག་ཟེར་བ་དེ་བདག་མེད་པ་ཟེར་ཡོང་དུས་སྐབས་དེར་བདག་ཏུ་གྲུབ་ན་གང་འདྲ་ཅིག་གྲུབ་དགོས་པ་དེ་ཤེས་སོང་ན་འོ་དེ་མི་འདུག་བསམ་པ་བྱས་ནས་ཕར་བཀག་དགོས་ཡ་དེ་རེད། ཡུལ་དེ་ཕར་བཀག་པ་ལ་བློ་ལ་འཆར་དུ་བཅུག་དེ་བཅུག་ནས་ནི་རང་རྒྱུད་ཀྱི་མ་རིག་པས་གསུངས་པ་རང་བཞིན་གྱིས་ཇི་ལྟར་སྒྲོ་བཏགས་པ་ཟེར་ནས་ད། འོ་ད། དགག་བྱ་བདེན་གྲུབ་ཏུ་མེད་པ་དེ་བློ་ལ་འཆར་ཡོང་དུས་གང་ལ་ཨ་ནི་གཞི་ནས་རང་ཉིད་ཀྱི་བདེན་པར་གྲུབ་པར་འཛིན་པའི་འཛིན་ཚུལ་འདྲ་པོ་དང་ཇི་ལྟར་ཕ་གི་ལ་མེད་པ་དེ་ཡོད་པར་སྒྲོ་བཏགས་པའི་བཏགས་ཚུལ་དེ་ལ་ལེགས་པར་བསམ་ཡོང་དུས་གང་ལ་ཨ་ནི་ངོས་ཟིན་ལས་སླ་པོ་ཡོང་བ། ངོས་ཟིན་ལས་སླ་པོ་ཡོང་བ། ཕ་གིའི་ཡུལ་དགག་བྱ་གང་ཡིན་པ་དེ་དགག་དགོས་ཡག་གི་ཡུལ་དེ་མེད་པ་ཅིག་མཐོང་ཡོང་དུས་ཨ་ནི་རང་ཉིད་ཀྱིས་དེ་མེད་པ་ཡོད་པར་འཛིན་པའི་འཛིན་པ་དེ་བློ་དེ་ནི་ད་ལོག་ཤེས་ཡིན་པ་དང་འཁྲུལ་ཤེས་ཡིན་པ་དེ་ངོས་ཟིན་ཡོང་དུས་ཨ་ནི་དེ་སྤང་ཡག་ལ་ཡང་ལས་སླ་པོ་ཆགས། ཁོ་འཁྲུལ་ཤེས་ཡིན་སོང་ཙང་འཁྲུལ་བའི་ཤེས་པ་དེ་ཨ་ནི་སྤང་ཡ་ཡིན་པ་དེ་ངོ་ཤེས། དེ་མཐོང་ཡོང་དུས་གང་ན་རོ་ད་ནི་ཡོད་པའི་གནས་ལུགས་ཇི་ལྟ་བ་མཐོང་བའི་ཤེས་རབ་དེ་རང་བཞིན་གྱིས་ཁོ་སྐྱེ་ཡོང་གི་རེད་པ། ད་ཁོ་འགལ་ཟླ་ཡིན་ཙང་། འོ་གཉིས་ཀའི་བའི་དེ་ནི་བཅོམ་ཡོང་དུས་གང་ན་དགག་བྱ་དེ་བཅོམ་ཡོང་དུས་གང་ན་ཨ་ནི་དེ་ཡི་གེ་ཨ་ནི་ག་སོ་ར་ཡ་ཁ་གཏད་ཀྱི་རིགས་དང་གཉེན་པོ། འོ་ད་ཤེས་རབ་དེ་སྐྱེ་ཡོད་དེ་སླ་བ་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ཙང་རང་རྒྱུད་ཀྱི་མ་རིག་པའི་ཇི་ལྟར་སྒྲོ་བཏགས་པ་རྣམས་ལེགས་པར་བསམས་ལ་ངོས་ཟིན་པར་བྱ། དེ་ནས་ནི་རང་བཞིན་དེ་འདྲ་ཡོད་ན་གཅིག་ཐ་དད་ལས་མི་འདའ་བའི་ཚུལ་སུ་ད་གིན་ཡིད་ཆེས་སོང་ང་། ཞུས་སོང་ང་། རང་བཞིན་ཡོད་ན་ཟེར་བ་ནི་དཔེར་ན་རང་གི་རང་བཞིན་གྱིས་གྲུབ་པ་ཟེར་མཁན་དང་བདེན་པར་གྲུབ་པ་དང་བདག་ཏུ་གྲུབ་པ་ཡོད་ན། ཡོད་ན་ནི་ད་ལྟ་གཅིག་དང་ཐ་དད་གང་རུང་དུ་གྲུབ་དགོས་པ་སོགས་དེ་ཚོ་བསམ་བློ་བཏང་ནས་དེ་གཉིས་ཀ་ཁས་བླངས་པ་ལ་གནོད་བྱེད་ཡོད་ལུགས་དམིགས་ཕྱེད་པར་བསམ་ན། གནོད་བྱེད་མཐོང་བའི་ངེས་པ་དྲངས་ཤིང་། ཨ་ནི་རང་གིས་རང་ལ་གནོད་བྱེད་ཅིག་རང་གིས་རང་ལ་རྟགས་གསལ་གཏོང་དགོས་རེད། སོ་སོའི་གི་དེ་ནི་སོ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 ་ལ་རྟགས་གསལ་དང་འདི་རིག་འཛིན་ན་འདི་ལ་གནོད་བྱེད་ཡོད། གནོད་བྱེད་རེད་པ་དང་། འདི་འཛིན་པ་ཡིན་ན་ཨ་ནི་འཁྲུལ་ཤེས་ཡིན་བསམ་པ་རེད་པ། དེ་འདྲ་ཡོད། གནོད་བྱེད་ཡོད་པ་དེ་ངེས་ཤེས་དྲངས་ནས་མཐར་གང་ཟག་ལ་དེ་ནི་རང་བཞིན་གྱིས་གྲུབ་པ་ཅུང་ཟད་ཀྱང་མེད་དོ་སྙམ་པའི་ངེས་པ་བརྟན་པར་བྱ་སྟེ། མཐའ་འཁོར་རིན་པོ་ཆེ་ནས་ནི་བདག་ཏུ་འཛིན་པའི་བདག་འཛིན་གྱི་ཡུལ་དེ་ཕར་སུན་ཕྱུང་ནས་མེད་པ་དེ་ངོ་ཤེས་ཡོང་དུས་གང་ལ་ཨ་ནི་གང་ཟག་རང་བཞིན་གྱིས་གྲུབ་པ་ད་ཅུང་ཟད་ཀྱང་མི་འདུག་སྙམ་པའི་ངེས་ཤེས་དེ་སྐྱེ་ཡོང་གི་ཡོད་རེད། འོ་དེ་མ་དྲངས་ཀྱི་བར་དུ་ད་སྦྱང་དགོས་ཀྱི་ཡོད་རེད། སྟོང་ཕྱོགས་ལ་དེ་འདྲ་མང་དུ་སྦྱང་ཟེར། སྟོང་ཕྱོགས་ལ་དེ་འདྲ་མང་དུ་སྦྱང་། གཉིས་པ་སྟོང་པ་མ་བརྗེད་པར་གང་ཟག་ཤར་བའི་སྒྱུ་མ་ལྟར་འཆར་ཚུལ་ནི། དེ་ནས་ནི་གང་ཟག་གི་ཐ་སྙད་བསྙོན་མེད་ནུས་པར་སྣང་བ་རྣམས་བློ་ཡི་ཡུལ་དུ་འཆར་དུ་བཅུག་ལ། འཆར་དུ་བཅུག་ལ། དེ་ལས་གསོག་པ་པོ་དང་འབྲས་བུ་མྱོང་བ་པོར་འཇོག་དགོས་ཀྱི་རྟེན་འབྲེལ་གྱི་ཕྱོགས་རྣམས་ཡིད་ལ་བྱ་དགོས་རེད། རེད་བ། ད་གཏན་མེད་དུ་འགྲོ་བ་མེད་པ་དེ་ཤེས་རེད་བ་ད། ཁོ་རང་བཞིན་གྱིས་གྲུབ་པ་དེ་ཡོད་མ་རེད་ཟེར་རེད་མ་གཏོགས་ཐ་སྙད་དུ་མེད་པ་མ་རེད་ཟེར་གྱི་ཡོད་རེད། ཐ་སྙད་དུ་ཡོད་པ་དེ་ངོས་བཟུང་ཡོང་དུས་གང་ན་འོ་ད་དེ་ལ་ཡང་ཐ་སྙད་ཡོད་པ་དེ་ལ་དེ་ནི་བས་ལས་དང་རྣམ་གཞག་ཁེགས་པ་དེ་འོ་དེ་བློ་ལ་འཆར་ཡོང་གི་རེད། དེ་འཆར་དུ་འཇུག་དེ་ལས་གསོག་པ་པོ་དང་འབྲས་བུ་མྱོང་བ་པོར་འཇོག་པའི་རྟེན་འབྲེལ་གྱི་ཕྱོགས་རྣམས་ཡིད་ལ་བྱ། རང་བཞིན་མེད་པ་ལ་རྟེན་འབྲེལ་ཁས་ལེན་རྣམས་ལ་ངེས་པར་རྙེད་པར་བྱའོ། རང་བཞིན་མེད་པ་ལ་ད་འདི་མདོར་བསྡུས་པས་ན་འདི་རེད། རང་བཞིན་མེད་པ་ལ་རྟེན་འབྲེལ་འཐད་ལུགས་ཟེར་ཡོང་དུས་གང་ན་འོ་ད་འདི་ནི་རྟེན་འབྱུང་སྟོང་པའི་ཐོག་གྲོགས་སུ་ཤར་བ་དང་སྟོང་པ་རྟེན་འབྱུང་གི་གྲོགས་སུ་ཤར་བ་ཟེར་ནས་སྟོང་དང་རྟེན་འབྱུང་གཉིས་པོ་དེ་གཅིག་ལས་གཅིག་དེ་གས་ད་གཅིག་གྲོགས་གཅིག་སུ་འགྲོ་བ་དེ་འོ་ད་ངེས་པ་དེ་འདྲེན་དགོས་པར་མཐར་གཏུགས་ན་འོ་དེ་རེད། དེ་ནི་གཞི་གཅིག་གི་སྟེང་དུ་དེ་གཉིས་ངོ་བོ་དབྱེར་མེད་པ་དེ་འོ་དེ་འཇོག་ཐུབ་ཀྱི་ཡོད་རེད། གསུམ་པ་སྣང་སྟོང་འགལ་བ་སྣང་ཚེ་མེ་ལོང་ནང་གི་གཟུགས་བརྙན་དང་དཔེ་འགོད་ཚུལ་ནི། དེ་གཉིས་འགལ་བར་སྣང་བའི་ཚེ་ན་གཟུགས་བརྙན་སོགས་དཔེར་བླངས་ནས་མི་འགལ་བའི་ཚུལ་བསམ་སྟེ། འདི་ལྟར་བྱད་བཞིན་གྱི་གཟུགས་བརྙན་མིག་གི་རྣ་སོགས་གང་དུ་སྣང་བ་རྣམས་ཀྱིས་སྟོང་ཀྱང་བྱད་དང་བྱད་བཞིན་དང་ད་བྱད་བཞིན་དང་མེ་ལོང་ལ་བརྟེན་ནས་སྐྱེ་བ་དང་། རྐྱེན་དེ་དག་འགའ་ཞིག་ལོག་པའི་ཚེ། འཇིག་པ་ཉིད་བསྙོན་མི་ནུས་པར་གཞི་མཐུན་དུ་འདུས་བཞིན་དུ་གང་ཟག་ལ་ཡང་རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་མེད་ཀྱང་། ཡང་མེད། ལས་གསོག་པ་པོ་དང་འབྲས་བུ་མྱོང་བ་པོ་དང་སྔོན་གྱི་ལས་ཉོན་སོགས་ལ་བརྟེན་ནས་སྐྱེ་བ་ཡང་མི་འགལ་ལོ་སྙམ་དུ་སྦྱར་བར་བྱ་སྟེ། འདི་ལྟ་བུ་ནི་འདི་འདྲའི་ཐམས་ཅད་ཀྱི་འདི་འདྲའི་སྐབས་སུ་ཤེས་པར་བྱའོ། ད་སྐབས་གང་ཡིན་པ་ཡིན་ན་ཡང་། འོ་ད་དེ་ནི་བདེན་པ་མེད་པའི་དེ་ཁོ་ན་ཉིད་ལ་དཔྱད་པ་བྱེད་འོང་དུས་གང་ན་ཨ་ནི་དེའི་མཉམ་དུ་དེ་ལ་ཡང་དེ་ནི་ཆོས་ཐམས་ཅད་རྟེན་འབྲེལ་ཡིན་པ་དེ་ཤེས་དགོས་ཀྱི་ཡོད་རེད། རྟེན་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་དེ་ལ་དཔྱད་པ་བྱེད་འོང་དུས་གང་ན་སྟོང་པ་དེ་ཤེས་པ་བྱས་ནས་འོ་ད་དེ་ནི་ལོག་ཕྱོགས་ཀྱི་དེ་བས་ན་འཁྲུལ་བའི་ཤེས་པ་དེ་མར་ལྡོག་ཐུབ་ཡ་ཡིན། འོ་འདི་འདྲ་བྱས་ནས་དཔྱད་པ་བྱ་དགོས་རེད། མཉམ་པ་ཆོས་ཀྱི་བདག་མེད་གཏན་ལ་དབབ་པ་ཟེར། ད་དེ་ཡིན་ནི་གང་ཟག་གི་བདག་མེད་གཏན་ལ་དབབ་པ། འོ་ད་མདོར་བསྡུས་ཙམ་ཞིག་འོ་ད་ཕྱིན་པ་བྱས་ནས། ད་མཉམ་པ་ཆོས་ཀྱི་བདག་མེད་གཏན་ལ་དབབ་པ་ལ་གཉིས་ཟེར་བ་རེད། ཆོས་ཀྱི་བདག་མེད་གཏན་ལ་དབབ་པ། ད་འདི་ཡིན་ནི་གང་ཞེས་སོ། གང་ཟག་དང་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ལ་དེ་ནས་ཁྱད་པར་དེ་ཁོ་ཁྱད་གཞི་མི་འདྲ་བའི་སྒོ་ནས་དེ་ནི་ཁྱད་པར་འཇོག་པ་རེད་མ་གཏོགས་བདག་མེད་ཕྲ་རགས་ཀྱི་དེ་ནི་ཁྱད་པར་ཡོད་པའི་སྐད་ཆ་མ་རེད། ཕྲ་རགས་ཡོད་པའི་ཁྱད་པར་མ་རེད། དང་པོ་དགག་བྱ་ཕྲ་རགས་མེད་ཀྱང་ཆོས་ཅན་གྱི་དབང་གིས་བདག་མེད་གཉིས་འཆད་ཚུལ་ནི། ཆོས་ཅན་གྱི་དབང་གིས་འཆད་ཚུལ་ནི། གང་ཟག་ཏུ་བཏགས་པའི་གཞི་ཕུང་པོ་ལྔ་ཟེར། ད་གང་ཟག་ཟེར་གྱི་མིང་བཏགས་ས་གི་གདགས་གཞི་ཕུང་པོ་ལྔ། ས་ཡི་ཁམས་ལ་སོགས་པ་ཁམས་དྲུག་དང་། རེད་པ་ད། མིག་སོགས་སྐྱེ་མཆེད་དྲུག་ལ་སོགས་པ་ནི་ཆོས་ཡིན་ལ། སྐྱེ་ཚུལ་དེ་རེད་པ་ད་ཆོས། དེ་རང་གི་ངོ་བོས་གྲུབ་པའི་རང་བཞིན་གྱིས་སྟོང་པ་ནི་ཆོས་དེ་དག་གི་བདག་མེད་པ་ཡིན་ཟེར། ད་ཆོས་ཀྱི་བདག་མེད་ཟེར་བ་དེ་གང་ཟག་གི་སྟེང་གི་ཁྱད་ཆོས་ལ་བརྟེན་ནས་དེ་བདག་མེད་པར་འཛིན་པ་དེ་ཡིན་པ་རེད། དེ་ནི་འོ་ད་གདགས་གཞི་ཕུང་པོ་ལྔ་རེད་པ། ད་ཕུང་པོ་ལྔ། སྣང་བའི་ཕུང་པོ། སྣ་ཡི་ཕུང་པོ། ལྕེ་ཡི་ཕུང་པོ། ལུས་ཀྱི་ཕུང་པོ་ཟེར་རེད་པ། དེ་ནི་ས་ཡི་ཁམས་དང་ཆུ་ཡི་ཁམས་དང་མེ་ཡི་ཁམས་དང་རླུང་གི་ཁམས་དང་ནམ་མཁའི་ཁམས་ལ་སོགས་པ་དེ་འདྲའི་གི་ད་ཁམས་དྲུག་མིག་སོགས་སུ་མིག་གི་དབང་པོ་སྐྱེ་མཆེད་དྲུག་རེད་པ། ད་མིག་རྣ་ཟེར་རེད་པ། སྐྱེ་མཆེད་དྲུག་ལ་སོགས་པ་དེ་ནི་ཆོས་ཅན། དེ་རང་གི་ངོ་བོ་མ་གྲུབ་པ་ཟེར། ད་འགྲེལ་བཤད་ཡིན་ན་དེ་སྟོང་པ་ནི་ཆོས་ཀྱི་བདག་མེད་ཟེར་བ་ད་འདིར་བཞག་པ་རེད་མ་གཏོགས་ཆེས་ཕྲ་རགས་ཀྱི་ཁྱད་པར་ཡོད་མ་རེད། ཁྱད་གཞི་ཁྱད་ཆོས་ཀྱི་དབང་གིས་བཞག་པ་རེད། གཉིས་པ་དེ་གཏན་ལ་འབེབས་པའི་ཚུལ་ལ་གཉིས། སྔར་བཤད་པའི་རིགས་པ་ཁ་ཕུད་ནས་བསྒོམ་པ་དང་ཟེར། ད་རིགས་པ་གཅིག་པ་རེད་པ། ད་རིགས་པ་རིགས་འགྲེ་བྱས་ནས་འགྲོ་རྒྱུ་རེད་པ། ད་དཔྱད་པ་བྱེད་སྟངས་དེ། སྔར་མ་བཤད་པའི་རིགས་པ་གཞན་གྱིས་དགག་པའོ། དང་པོ་ནི། ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་དངོས་པོ་རྣམས་ལ་གཉིས། གཟུགས་ཅན་རྣམས་ཀྱི་རང་གི་ཆ་ལ་རང་གི་ཆ་ལ་སོགས་པ་ཕྱོགས་ཀྱི་ཆ་དང་ཆ་ཅན་གཉིས་དང་ཤེས་པ་རྣམས་ནི་རང་གི་སྔ་ཕྱི་ལ་སོགས་པའི་དུས་ཀྱི་ཆ་རྣམས་དང་། ཆ་ཅན་གཉིས་ངོ་བོ་ཉིད་ཀྱིས་གྲུབ་པའི་སྤྱི་ཡུལ་ཐ་དད་རུང་མི་རུང་བརྟགས་ནས་སྔར་བཞིན་འགོག་པ་ཡིན་ཏེ། འདི་ནི་ཇི་ལྟར་ཁྱོད་ཀྱིས་བདག་གི་འདུ་ཤེས་ནི། དབུ་མ་འཇུག་པ་ནང་། བཤད་པ་དེ་བཞིན་ཀུན་ལ་བློས་སྦྱར་བྱ། ཞེས་གསུངས་པས། འོ་ད་དེ་ནི་མདོ་སྔར་དྲངས་པའི་དོན་ནོ། གཉིས་པ་ལ་གཉིས། རྟེན་འབྱུང་གི་གཏན་ཚིགས་བསྟན་པ། དེ་ལྟར་རིགས་པ་སྔ་མས་འདུས་མ་བྱས་ཀྱང་བདེན་མེད་དུ་སྒྲུབ་ཚུལ་ཟེར། ད་དང་པོ་ལ་བཅུ་རེད། དང་པོ་ཁུངས་འགོད་པ་ནི། ད་ཁུངས་ག་རེ་ཡོད་རེད་ཟེར་ན། རྟེན་འབྲེལ་གྱི་གཏན་ཚིགས་ནི། བློ་གྲོས་རྒྱ་མཚོས་ཞུས་པ་ལས། ད་མདོ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། གང་རྣམས་རྟེན་ཅིང་འབྲེལ་བར་འབྱུང་། དེ་རྣམས་ངོ་བོ་ཉིད་ཀྱིས་མེད། ཅེས་རྟེན་འབྱུང་གི་རྟགས་ཀྱིས་རང་བཞིན་གྱིས་གྲུབ་པ་འགོག་པ་གསལ་བར། ད་རྟེན་འབྱུང་རྟགས་བཀོད་ནས་རང་བཞིན་གྱིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། ད་རང་བཞིན་གྱིས་མ་གྲུབ་སྟེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ན་དེ་བཀོད་དགོས་རེད་ཅེས་པ་རེད། དེ་ཁུངས་གཏུགས་ས་དེ་དེ་རེད། གང་རྣམས་རྟེན་ཅིང་འབྲེལ་བར་འབྱུང་། ཆོས་གང་དང་གང་ཡིན་ན་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་དེ་རྒྱུ་མཚན་ལ་བརྟེན་ནས་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་ཟེར་དུས་ག་ནི་འོ་ད་རྟེན་འབྲེལ་གྱི་རྟགས་ཀྱིས་དེ་ནི་ཆོས་རྣམས་དེ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་དེ་གྲུབ་ཡོང་གི་ཡོད། འོ་ད་དེ་ནི་ངོ་བོ་ཉིད་ཀྱིས་མ་གྲུབ་སྟེ་རྟེན་འབྲེལ་ཡིན་པའི་ཕྱིར། འདི་འདྲ་རེད། ཞེས་རྟེན་འབྱུང་གི་རྟགས་ཀྱིས་རང་བཞིན་གྱིས་གྲུབ་པ་འགོག་པ་གསལ་བར་གསུངས་ཤིང་། མ་གྲུབ་པས་ཞུས་པ་ལས་ཀྱང་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་ངོ་བོ་ཉིད་ཀྱིས་སྐྱེ་བ་མེད། གང་ཞིག་རྐྱེན་ལ་ལྟོས་པ་དེ་སྟོང་གསུངས། གང་གིས་སྟོང་ཉིད་ཤེས་དེ་བག་ཡོད་ཡིན་ཟེར། གང་ཞིག་རྐྱེན་ལ་སྐྱེས་ཏེ། གང་ཞིག་རྐྱེན་ལ་སྐྱེས་པ་དེ་མ་སྐྱེས། ཆོས་དང་གང་ཡིན་པ་དེ་རྐྱེན་ལ་སྐྱེས་པ་ཡིན་ན་རྐྱེན་ལ་བརྟེན་ནས་བྱུང་བ། རྐྱེན་ལ་སྐྱེས་པ། རྐྱེན་ལ་བརྟེན་ནས་གྲུབ་པ་ཡིན་ན་འོ་དེ་རང་བཞིན་གྱིས་གྲུབ་པ་མ་རེད། རང་བཞིན་གྱིས་སྐྱེ་བ་མ་རེད། དེ་མ་སྐྱེས་ཟེར་བ་དེ་རང་བཞིན་གྱིས་སྐྱེ་བ་མ་རེད། རང་བཞིན་གྱིས་གྲུབ་པ་མ་རེད། ཚུགས་ཐུབ་ཏུ་སྐྱེ་བ་མ་རེད། དེ་རེད་བ། སྡོམ་ཆེན་པོ་བྱས་ནས་གང་ཞིག་ཟེར་དུས་བ་ད་ཆོས་གང་དང་གང་རྐྱེན་ལ་སྐྱེས་པའི་དངོས་པོ་ཅིག་ཡིན་པའི་དངོས་པོ་ཡིན་ན་ད་ཆོས་ཅིག་ཡིན་པ་ཡིན་ན་དེ་རང་བཞིན་གྲུབ་པ་མེད་པ་དེ་ནི་ཐག་བཅད་པ་རེད། ད་ག་རེ་ཟེར་ཁོ་རང་བཞིན་གྲུབ་པ་མེད་དེ་རྐྱེན་ལས་སྐྱེས་པའི་ཕྱིར་ཟེར་རྒྱུ་རེད། བུམ་པ་ཆོས་ཅན་རང་བཞིན་གྱིས་མ་གྲུབ་སྟེ་རྐྱེན་ལས་སྐྱེས་པའི་ཕྱིར། བུམ་པ་ཆོས་ཅན་རང་བཞིན་མ་གྲུབ་སྟེ་རྒྱུ་རྐྱེན་ལས་སྐྱེས་པའི་ཕྱིར་རོ། ད་རྒྱུ་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་ངོ་བོ་ཉིད་ཀྱིས་སྐྱེ་བ་མེད། དེ་ལ་དེ་ནི་ངོ་བོ་ཉིད་ཀྱིས་ཟེར་ཏེ་རང་བཞིན་གྱིས་གྲུབ་པའི་སྐྱེ་བ་མེད། རང་བཞིན་གྱིས་ཚུར་གྲུབ་པའི་སྐྱེ་བ་དེ་འདྲ་ཡོད་མ་རེད། རང་བཞིན་གྱིས་སྐྱེ་བ་མེད། གང་ཞིག་རྐྱེན་ལ་ལྟོས་པ་དེ་སྟོང་། དེ་འདྲ་ཡིན་པ་ཡིན་ཙང་རྒྱུ་མཚན་དེ་ལ་བརྟེན་ནས་ཁོ་རྐྱེན་ལ་སྐྱེས་པ་ཡིན་ཙང་བུམ་པ་ལྟ་བུ་དེ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ཙང་སྟོང་པ་རེད་ཟེར་ན་སྟོང་པ། སྟོང་ཉིད་རེད་ཟེར། སྟོང་པ་རེད་ཟེར་བ་དེ། དེ་ལ་འཕྲོས་ནས། དེ་ནི་དེ་བློ་ལ་མ་གྱུར་པའི་དབང་གིས་འོ་ད་རྐྱེན་ལས་སྐྱེས་པ་རེད་ཟེར་དུས་ག་ལ་གཏན་མེད་བྱས་ནས་ད་ཁྱེད་རང་གིས་སྟོང་པ་ཡིན་ཟེར་གྱི་འདུག་ཨ། ཡང་རྐྱེན་ལས་སྐྱེས་པ་རེད་ཟེར་ད་ཁྱེད་རང་འགལ་འདུ་རེད་ཤག་ཟེར་ནས་དེ་ནས་འོ་མ་ཐུག་རྒྱུ་བ་ཚོ་ལྟ་སེ་གཏོང་ཡོང་གི་ཨ། དེ་ཟེར་དུས་ག་ལ་ཁྱེད་རང་ནོར་འཁྲུལ་ཆེན་པོ་ཞིག་གོ་བ་ལོག་ཅིག་བྱས། ངས་སྟོང་པ་ཟེར་ཡ་དེ་རི་བོང་རྭ་འདྲ་ནང་ལྟར་སྟོང་པ་སྟོང་རྐྱང་ཟེར་གྱི་མི་གདའ། རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་གྱི་ཡོད་རེད། འོ་ཅེ་ད་ཟེར་གཏོང་གི་ཡོད་རེད་པ། དེ་དང་མ་མཐུན་རྒྱུ་རེད། དེ་དང་གང་ཞིག་རྐྱེན་ལ་ལྟོས་པ་དེ་སྟོང་གསུངས། ད་རྐྱེན་ལ་ལྟོས་པ་ཡིན་ན་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། སྟོང་ཉིད་ཟེར། གང་གིས་སྟོང་ཉིད་ཤེས་དེ་བག་ཡོད་ཡིན། དེ་ལྟ་བུ་ལ་ནི་རིམ་པ་དེ་བས་གསལ་ཞིང་གསལ་ལྟར་བའི་དཔྱད་པ་བྱས་ནས་ནི་བློ་ལ་འཕྲོད་པ་ག་ཚོད་བློ་ལ་ཤར་བ་དང་ངོ་འཕྲོད་པ་བྱུང་སོང་ཡིན་ན་ནི་བག་ཡོད། འོ་དེ་དེ་ཤེས་པ་དེ་ཉིད་དེ་ཁོ་ན་ཉིད་ཤེས་པ་དེ་ནི་བག་ཡོད་ཡིན། འོ་དེ། ཞེས་གསལ་བར་གསུངས་ཏེ། འདི་ནི་གསུང་རབ་རིན་པོ་ཆེ་རྣམས་ན་ ཤིན་ཏུ་མང་ངོ་། འོ་ད་དེ་འདྲ་གི་དེ་ལུང་དེ་ག་ས་ག་ལ་དྲངས་ཀྱི་ཡོད་རེད་བ། མངོན་པ་མདོ་དོན་བཀྲལ་བ་ནས་དེ་རེད། ད་ང་རང་ཚོ་གི་ཨ་ལས་ཀློག་ལས་ཞིབ་པོ་ཞིབ་པོ་ཇི་མ་ཇི་བཞིན་ཞིག་མ་ཤེས་པ་ཡིན་པ་ཡིན་ན་ཡང་ཆོས་གང་དང་གང་ཡིན་པ་དེ་སྟོང་པ་རེད། རང་བཞིན་གྱིས་གྲུབ་པའི་སྟོང་པ་རེད། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་སོང་ན་ཁོ་རྐྱེན་ལས་སྐྱེས་པ་རེད། རྒྱུ་ལས་སྐྱེས་པ་རེད། རྒྱུ་རྐྱེན་ལས་བརྟེན་ནས་བྱུང་འདུག་བ་བསམ་པ་དེ་ཤེས་ཀྱི་རེད་བ། ད་ང་ཚོ་དེ་བསམ་སྟངས་ཤེས་ཀྱི་རེད་བ། དེ་ཙམ་གཅིག་རགས་པ་ཙམ་གཅིག་ད་བསམ་བློ་བཏང་ཤེས་ཀྱི་རེད་བ། ད་དེ་ཕར་བསྒྲུབས་ནས་འདི་འདྲའི་ཅིག་ད་གཞུང་ནང་ལ་འདི་འདྲའི་ཟེར་སྒྲུབ་ཀྱི་འདུག་བ། ཨ་ནི་མཁས་པ་དེ་ཚོ་དེ་འདྲའི་ཅིག་གི་ཐོག་ལ་ཡང་ཨ་ནི་གཏན་ལ་ཕབ་གནང་གི་འདུག་བ་བསམ་པ་བྱས་ནས་འོ་ད་ཕར་ཕྱི་རོལ་གྱི་དངོས་པོ་ལ་སོགས་པ་དང་བུམ་པ་དང་ཀ་བ་དང་ཅོག་ཙེ་ལ་སོགས་པ་དེ་ཚོ་རང་བཞིན་གྱིས་གྲུབ་པ་མ་རེད། རང་བཞིན་གྱིས་གྲུབ་པ་སྟོང་པ་རེད། བདག་ཏུ་མ་གྲུབ་པ་རེད་བསམ་པ་བྱས། ཡིན་པའི་རྒྱུ་མཚན་ག་རེ་ཟེར་ཁོ་རྐྱེན་ལས་བརྟེན་ནས་གྲུབ་འདུག་བ། རྒྱུ་ལས་བརྟེན་ནས་གྲུབ་འདུག་བ་བསམ་པ་བྱས། དཔེ་དེ་ནང་ལྟར་བྱས་ང་རང་ཡང་ད་བདག་ཏུ་མ་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་པ་རེད་བསམ་པ་བྱས། ཡིན་པའི་རྒྱུ་མཚན་རེད་ཟེར་ག་རེ་རེད་ཟེར་ན་ང་ཡི་རྐྱེན་ལས་སྐྱེས་འདུག་བ། ང་ཡི་རྒྱུ་ལས་སྐྱེས་འདུག་བ། དེ་རྐྱེན་ལས་སྐྱེས་ན་ཨ་ནི་རང་བཞིན་གྱིས་མ་གྲུབ་པ་རེད་གསུངས་པ་འདུག་དེའི་སྟེང་གི་ཆོས་ཡོངས་སུ་རྫོགས་པ་དེ་ནི་ཆོས་ཅན་ཡོངས་སུ་རྫོགས་པ་དེ་སྟོང་པ་ཉིད་ཡིན་གསུངས་འདུག་བ། དེ་འདྲ་ཡིན་ཙང་དེ་འདྲའི་ཐོག་ནས་བསམ་བློ་གཏང་གི་ཡིན་ན་སྟོང་ཉིད་ཀྱི་ཕྱོགས་ལ་བསམ་བློ་བཏང་སྟངས་ནི་འགྲོ་གི་ཡོད་རེད། སྟོང་པ་ཉིད་ཀྱི་དོན་ལ་གི་ང་རང་ཚོ་དོན་ཡུལ་གྱི་ཐེ་ཚོམ་ཙམ་ཞིག་བཟོས་པ་ཡིན་ན་ཡང་ནི་བསོད་ནམས་དཔག་ཏུ་མེད་པ་ཡིན་གསུངས། དབུ་མ་བཞི་བཅུ་པ་ནས་གསུངས་འདུག་ཨ། འོ་དེ་ལྟར་དེ་ལ་ཡིན་པ་ཡིན་ཙང་དེ་ཙམ་ཞིག་ལ་དོན་ཡུལ་གྱི་ཐེ་ཚོམ་ཟ་ནས་བསམ་བློ་གཏོང་མཁན་ཡང་ཧ་ཅང་གི་དེ་ནི་སྲིད་མཐའ་ཙམ་ཞིག་རེད་གསུངས་འདུག་ཨ། དེ་ཁག་པོ་ཞིག་ཡིན་པ་རེད། དེ་ཚོས་བསམ་བློ་གཏོང་རོགས་བྱས་ན་ཡང་དེ་ནི་བསོད་ནམས་ཆེན་པོ་ཞིག་བསགས་འགྲོ་གི་ཡོད་རེད། དེ་གིས་དེ་ནི་བག་ཆགས་ཆེན་པོ་ཞིག་བཞག་ནས་དེ་ཙམ་ཞིག་གིས་དེ་འདྲ་བའི་ང་རང་ཚོའི་སྡིག་པ་མང་པོ་དག་འགྲོ་གི་ཡོད་རེད། ད་དེ་ག་ཚོད་བསོད་ནམས་ཆེན་པོ་བསགས་པ་ཟེར་དེ་ཟེར་དུས་ཡང་ན་ཅིག་ནང་ངེས་རེད་སོགས་ལ་ཅིག་ད་རེད་མ་གཏོགས་སྡིག་པ་མང་པོ་དག་འགྲོ་གི་ཡོད་རེད། དེ་ན་བར་ཆད་ཡིན་ན་མང་པོ་སེལ་འགྲོ་གི་ཡོད་རེད། སྟོང་ཉིད་ཀྱི་དོན་བསམ་བློ་བཏང་འགྲོ་དུས་གང་ལ་བར་ཆད་མང་པོ་སེལ་འགྲོ་གི་ཡོད་རེད། ད་དེ་ཚོའི་ཐོག་ནས་དཔྱད་པ་བྱས་ན་རེད་པ། ད་བར་ཆད་མང་པོ་སེལ་གི་ཡོད་རེད། རེད་པ། ད་ང་རང་ཚོ་བར་ཆད་སེལ་དགོས་ཀྱི་འདུག་ད་བར་ཆད་ཏོག་ཙམ་འདུག་མི་མཐུན་འདུག་ཟེར་ག་རེ་བྱེད་ཡོད་ཟེར་ན་ཤེས་རབ་སྙིང་པོ་ཏོག་ཙམ་འདོན་དགོས་ཀྱི་འདུག་ཟེར་དོགས་པ་རྒྱག་གི་འདུག་ཟེར་དུས། ཤེས་རབ་སྙིང་པོ་བཏོན་ནས་བར་ཆད་སེལ་དགོས་རྒྱུ་མཚན་ག་རེ། ཤེས་རབ་སྙིང་པོ་མགོ་ནས་གཞུག་བར་དུ་སྟོང་པ་ཉིད་ཀྱི་དོན་རྐྱང་རྐྱང་གཏན་ལ་ཕབ་བཞག་པ་རེད། ཤེར་ཕྱིན་གྱི་མདོ་དེ་མདོ་རིན་པོ་ཆེ་གི་སྙིང་པོ་ཡོད་ན་མེད་ན་ཅིག་རེད་པ། ཡིན་ཙང་སྟོང་ཉིད་དེ་ཁོ་ན་ཉིད་ཀྱི་དོན་གྱི་དེ་ནས་རྣམ་གཞག་གཏན་ལ་ཕབ་བཞག་པའི་གི་དེ་ནས་བདུད་རྩི་ལྟ་བུའི་ཆོས་ཅིག་ཡིན་པ་ཡིན་ཙང་དེ་ལས་དེ་ནས་ང་རང་ཚོ་འཛིན་སྦྱང་ཀློག་གསུམ་བྱས་པ་ཡིན་ན་དེ་ནི་སྡིག་པ་དག་ཡག་དང་བར་ཆད་ཞི་ཡག་དང་དེ་ལས་ལྷག་པ་ཅིག་མེད་པ་ཡིན་ཙང་དེ་རེད་མ་གཏོགས་གཞན་ཁོ་ལ་ཡང་ང་ཚོས་ཅིག་དོགས་པ་རྒྱག་ནས་དེ་འདྲའི་རང་རྒྱབ་བཞག་པའི་སྐད་ཆ་མ་རེད། འདི་གཅིག་པོ་གི་དག་གི་ཡོད་ན་རྟག་པ་རེ་ཞིག་དེ་རྐྱང་རྐྱང་དག་གི་འདུག་ཨ། གཞས་བཏང་ན་དེ་རྒྱག་གི་འདུག་ཆོས་གསུངས་ན་དེ་རྒྱག་གི་འདུག་ལེགས་སྦྱར་བཤད་ན་དེ་རྒྱག་བསྡད་ཀྱི་འདུག་གང་ག་ལོ་རེད། བླ་མས་ཆོས་གསུངས་དུས་ཏོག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 ་ཟེར་དེ་རྒྱག་བསྡད་ཀྱི་འདུག་ཨ། དེ་ལྟར་དེ་སྡིག་པ་དག་གི་ཡོད་དེ་དེ་ག་ཟེར་འགྲོ་ད། དེ་ལག་པ་རྒྱབ་པ་ཙམ་གྱིས་མ་ད། ཤེས་རབ་སྙིང་པོ་དོན་དེ་ཤེས་རབ་སྙིང་པོ་དེ་འོ་ད་ལྟ་ཞུས་སོང་ང་། སྟོང་པ་ཉིད་ཀྱི་དོན་གཏན་ལ་ཕབ་བཞག་པའི་གི་དེ་ནི་སངས་རྒྱས་ཀྱི་གསུང་ད་ཡོད་ན་མེད་པ་དེ་ག་ཟེར་བ་ཡོད་ན་མེད་ད་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གི་སྙིང་པོ་རེད། འོ་ད་དེ་ཡིན་ཙང་དེ་རྩ་ཆེན་པོ་དེ་ད་ང་རང་ཚོས་ཇི་མ་ཇི་བཞིན་ཞིག་ད་ལྟ་རྟོགས་དགོས་ཟེར་ན་ཁག་པོ་རེད་བ། སུ་དང་སུ་ཡིན་ན། འདི་ཚོ་རྟོགས་ཟེར་ཡ་དེ་ད་ངས་ཞུས་ན་སྟོང་པ་ཉིད་ཀྱི་དོན་རྟོགས་པ་ཧ་ཅང་ཁག་པོ་ཡིན། དབུ་མའི་ལྟ་བ་རྙེད་པ་དེ་ཤིན་ཏུ་ཁག་པོ་ཡིན་གསུངས་འདུག་ཁག་པོ་རེད། ཡིན་ན་ཡང་ང་རང་ཚོ་ལ་ཁེ་བཟང་ག་རེ་ཡོད་རེད་ཟེར་ན་དེའི་དོན་ལ་དཔྱད་པ་བྱེད་ཡ་གི་གོ་སྐབས་ཡོད་རེད། དཔྱད་པ་བྱེད་ཡ་གི་ད་ལྟ་ང་རང་ཚོ་ལ་རིགས་ཤེས་ཡོད་རེད། ཤེས་པ་དེ་ནི་ཡོད་རེད། དེ་ཡིན་ནི་དཔྱད་པ་བྱས་ནས་ད་སྟོང་པ་ཉིད་འདི་འདྲ་ཟེར་ཡ་དེ་འདི་འདྲ་ཅིག་མེད་འགྲོ། རང་བཞིན་གྱིས་མ་གྲུབ་པ་ཟེར་ཡ་དེ་འདི་ཅིག་མེད་འགྲོ་བསམ་པ་འགྲོ་བ་དེ་འདྲ་གི་དོན་འགྱུར་གྱི་ཐེ་ཚོམ་ཙམ་ཞིག་ཤོར་བ་ཡིན་ན་ཡང་འོ་ད་དེ་ནི་སྡིག་པ་མང་པོ་ཞིག་འགྲོ་བ་དང་བསོད་ནམས་དཔག་ཏུ་མེད་པ་བསགས་འགྲོ་ཡ་ཟེར་བྱས་ནས་དབུ་མ་བཞི་བརྒྱ་པ་ནས་གསུངས་པ་དེ་ནི་འོ་ད་བླ་མ་རྣམ་པ་ཚོ་དེ་ག་དུས་ཡིན་ན་ལུང་དེ་དྲངས་གནང་གི་ཡོད་པ་རེད། འོ་དེ་གསུངས་ཡོད་པ་རེད། དེ་ལྟར་དེ་ནི་དཔྱད་པ་དང་ཅིག་བསམ་བློ་འཁོར་ཡི་ཆེད་དུ་ཨ་ནི་ངས་རེད་པ་ག་ཚོད་རེད་པ་རགས་པ་རགས་པ་འདྲ་པོ་བྱས་ནས་པ་རེད་པ་ད་གོ་བདེ་པོ་བདེ་པོ་འདྲ་པོ་བྱས་ནས་བསམ་བློ་བཏང་སྟངས་འདྲ་པོ་མ་ཤེས་པ་དང་ང་རང་ཚོའི་ཆོས་ཀྱི་ཆོས་ཚིག་མཐོན་པོ་དེ་ཚོ་དང་དེ་ནས་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྒྲུབ་པའི་སྒྲུབ་སྟངས་དེ་ཚོ་བཤད་ཡོང་དུས་ག་ལ་རྦད་དེ་ཐ་སྙད་རྩ་ནས་དེ་ནས་གོ་མ་མྱོང་ཡོད་ཚོ་རྦད་ནག་ཁུང་རེད་མཐོང་འགྲོ། ནག་ཁུང་རེད། ང་ལྟ་བུ་ཞིག་ཡིན་ན་ཡང་ཁོ་བསམ་བློ་ཡག་པོ་ཅིག་གཏོང་ལྷོད་ལྷོད་མ་བྱས་པ་ཡིན་ན་སྐད་ཆ་མགྱོགས་པོ་དེ་འདྲ་བཤད་ནས་ཕལ་ཆེར་དེ་འདྲ་ཞལ་མགྱོགས་པོ་དང་དེ་འདྲ་ལག་པ་དེ་མགྱོགས་པོ་ཞིག་བརྡབ་ཡོང་དུས་ལ་ཁྱོད་དེ་གོ་གི་མེད། དེ་མཐོང་ནས། ཡང་ནས་ཡང་དུ་བྱས་ཡོང་དུས་ག་དེ་གཞི་ནས་ཨོ་དེ་ཡིན་ས་རེད་བསམ་ས་ཅིག་མ་གཏོགས་དེ་འདྲའི་རིག་པ་མྱུར་པོ་མེད་པ་ཡིན་དུས་དཀའ་ལས་ཁག་པོ་ཡོད་རེད་པ། དེ་དང་། ད་ལྟ་ཡིན་ནི་ད་རང་དེ་ནི་བདག་ཏུ་མ་གྲུབ་པ་རེད་ཟེར་རྒྱ་མཚོའི་ཟེར་བཤད་པ་ཡིན་ཙང་དེ་ཨམ་ཅོག་ལ་ཕར་འཇགས་ནས་ ད་བདག་རང་བཞིན་གྱིས་མ་གྲུབ་པ་རེད་བསམ་གྱི་འདུག་ང་རང་བཞིན་གྱིས་མ་གྲུབ་པ་བདག་ཏུ་མ་གྲུབ་པ་རེད་ཟེར་གྱི་འདུག་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་གཞན་དག་ཅིག་ལ་བརྟེན་ནས་ང་སྐྱེས་པ་རེད། གཞན་དག་དེ་ལ་བརྟེན་ནས་ང་གྲུབ་པ་ཡིན་ཙང་དེ་ནི་བདག་ཏུ་མ་གྲུབ་པ་རེད་ཟེར་གྱི་འདུག་བསམ་པ། ད་དེ་སྟོང་ཉིད་དེ་འདྲ་ཅིག་གི་ཐོག་ལ་ཕར་དཔྱད་པ་བྱས་ནས་དེ་ནི་གོ་རྒྱུ་ཡོད་ས་རེད་བསམ་པ་བྱུང་ན། དེ་ནི་ཕན་ཡོན་ཆེན་པོ་ཡོད་ས་རེད་པ། འོ་དེ་ནི་རིག་པ་ཁ་ཕྱེ་ཡག་ལ་དེ་ནི་ཕན་ཐོགས་ཞེ་དྲག་ཡོད། སྐད་ཙམ་སྐབས་ཀྱི་དོན་དེ་ནི། འོ་དེ་བྱས་ནས། གང་ཞིག་རྐྱེན་ལས་སྐྱེས་པའི་དེ་མ་སྐྱེས་དེ་མི་བསལ་ཏེ། ད་གཉིས་པ་མདོ་དོན་བཀྲལ་བ་ནི། དེ་ཡང་རྐང་པ་དང་པོས་མ་སྐྱེས་ཞེས་གསུངས་པའི་དོན་ནི། རྐང་པ་གཉིས་པའི་ངོ་བོ་ཉིད་ཀྱིས་སྐྱེ་བ་མེད། ད་འགྲེལ་བཤད་དེ་རྒྱག་ཡོང་བ། བཤད་པས་སྐྱེ་བ་འགོག་པ་ལ་དགག་བྱའི་ཁྱད་པར་སྦྱར་བ་ཡིན་ལ། ལ་ལ་ཞིག་ལས་རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས། ངས་ཆོས་ཐམས་ཅད་མ་སྐྱེས་པའོ་ཞེས་གསུངས་སོ། ཞེས་པ་ཚིག་གསལ་དུ་དྲངས་པ་ལས་ཀྱང་། དེ་ནི་ཁྱད་པར་མ་སྦྱར་བར་སྐྱེ་བ་མེད་པར་གསུངས་པ་ན། སྐྱེ་བ་གང་ཡིན་ཐམས་ཅད་མེད་པར་བཟུང་དོགས་ནས་ཟེར་བ། ད་ཐམས་ཅད་མེད་པར་བཟུང་དོགས་ནས་སྟོང་པ་ཉིད་ཀྱི་མདོ་སྡེའི་དགོངས་པ་བླངས་ཏེ་རང་བཞིན་གྱིས་སྐྱེ་བ་མེད་པའི་དོན་དུ་བཤད་དོ་གསུངས་པ། ད་སྐྱེ་བ་མེད་ཟེར་དུས་གང་ད་གཏན་མེད་འདྲ་པོ་དེ་འདྲ་གི་བས། དེ་ནས་ཡང་ངོས་ཟིན་འགྲོ་ཡ་དེ་འདྲ་ཡོད་རེད་པ། ད་ངོས་བཟུང་འགྲོ་ཡ། དེ་ནས་ཨ་ནི་རྐང་པ་གསུམ་པས་རྐྱེན་ལ་རག་ལས་ཤིང་ལྟོས་པ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པའི་དོན་དུ་གསུངས་པས་ནི། ག་རེ་ཟེར་ན་རང་བཞིན་གྱིས་གྲུབ་པས་སྟོང་པ་རྟེན་འབྱུང་གི་དོན་ཡིན་གྱི། རང་བཞིན་གྱིས་གྲུབ་པས་སྟོང་པ་དེ་རྟེན་འབྱུང་གི་དོན་ཡིན་གྱི། སྐྱེས་ཙམ་བཀག་པའི་དོན་བྱས་པས་སྟོང་པ་མེད་པར་བསྟན་ཏོ་ཟེར། རེད་པ། ད་སྐྱེས་ཙམ་བཀག་པ་ཙམ་གྱིས་འདི་ནས་མ་རེད། རང་བཞིན་གྱིས་གྲུབ་པས་སྟོང་པ་ཟེར་ཏེ། རྩ་ཤེ་ལས་ཀྱང་། རྟེན་ཅིང་འབྱུང་བ་གང་ཡིན་པ། དེ་ནི་ངོ་བོ་ཉིད་ཀྱིས་ཞེས། ཞེས་བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས་ངོ་བོ་ཉིད་ཀྱིས་གྲུབ་པས་ཞི་བའམ་སྟོང་པར་གསུངས་པས། ད་ཞི་བ་ཟེར་བ་དེ་སྟོང་པ་ཡིན་པ་རེད། དབུ་མ་པའི་ལུགས་ཀྱིས་ནི་བརྟེན་ནས་སྐྱེ་བ་ཉིད་ཀྱིས་མ་སྐྱེས་ཞེས་སྨྲ་བར་བྱ་དགོས་སོ་ཞེས་སོགས་ཀྱི་ད་དེ་ཚོ་རྟགས་གསལ་རེད། མི་འགྲོ་གང་ཅི་ཡང་རུང་སྨྲ་བ། དེ་དག་ཀྱང་ནི་བསལ་བ་ཡིན་ཞེས་ཤེས་པར་བྱའོ། གསུམ་པ་རྟེན་འབྱུང་གི་གཏན་ཚིགས་ལ། ལྟ་ངན་མ་ལུས་གཅོད་བྱེད་དུ་བསྔགས་པ་ནི། དེ་འདྲ་བའི་རྟེན་འབྱུང་གི་གཏན་ཚིགས། གཏན་ཚིགས་ལ་ནི་ཤིན་ཏུ་བསྔགས་ཏེ། ད་རང་བཞིན་གྱིས་མ་གྲུབ་པར་སྒྲུབ་པའི་རྟེན་ཁ་སོ་ར་རྟགས་འདྲ་པོ་གཅིག་ལ་ཡང་ཨ་ནི་རྟེན་འབྱུང་དེ་ཁོ་ན་ཉིད་དེ་ཞེ་དྲག་གི་དེ་ནི་བསྔགས་པ་ཡིན་པ་དེ་མ་དྲོས་པས་ཞུས་པའི་མདོ་ལས། མཁས་པས་རྟེན་འབྱུང་ཆོས་རྣམས་རྟོགས་གྱུར་ཏེ། མཐའ་བྲལ་བ་ལ་བརྟེན་པ་ཡོང་མི་བྱེད་ཅེས་རྟེན་འབྱུང་ཇི་བཞིན་དུ་རྟོགས་པས། མཐར་འཛིན་གྱི་ལྟ་བ་ལ་དེ་ནི་མི་བརྟེན་པར་གསུངས་པའི་དོན། དབུ་མ་འཇུག་པ་ལ། གང་ཕྱིར་དངོས་པོ་དེ་ནི་རབ་བྱུང་བས། རྟོགས་པ་འདི་ལྟར་བརྟག་པར་མི་ནུས། དེ་བཞིན་རྟེན་འབྱུང་རིགས་པས་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད། འོ་ད་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་སོང་ན་ལྟ་བ་ངན་པ་མཐའ་དག་ལ་དེ་གཅོད་འགྲོ་གི་རེད། གཅོད་ཐུབ་ཀྱི་རེད་གསུངས་ཡིན་པ་རེད། འདི་ནི་བདག་ཉིད་ཆེན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་ཁྱད་ཆོས་བླ་ན་མེད་པ་ཡིན་ཟེར་ནས། བདག་ཉིད་ཆེན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་ཁྱད་ཆོས་བླ་ན་མེད་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་ཐུགས་དམ་གྱི་མཐིལ་དུ་འཛིན་ནས་ལྟ་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དབུ་མའི་ལྟ་བ་ཐུགས་དགོངས་ལ་ཕྱིན་ཅི་མ་ལོག་པར་འཁྲུངས་ནས། འོ་ད་དེ་ནི་ཕྱི་རོལ་གྱི་གདུལ་བྱ་རྣམས་ལ་ཕར་ཨ་ནི་གཏན་ལ་ཕབ་ཡག་གི་ད་ཀྱི་ག་ཚོད་རེད་པས། དེ་ནས་ཉམས་ལེན་གྱི་གཙོ་བོ་འོ་ད་དེ་ནི་ཐུགས་དམ་གྱི་མཐིལ་འོ་ད་ཡིན་པ་རེད། ད་དེ། དེའི་ཕྱིར་འདིར་རིགས་པ་རྣམས་ཀྱི་ནང་ནས་རྟེན་འབྱུང་གི་རིགས་པ་བརྗོད་པར་བྱའོ། འོ་ད་རིགས་པ་མང་པོ་ཡོད་པ་ད་བདག་མེད་པར་སྒྲུབ་པ་དང་རྟེན་དེ་ནས་རང་བཞིན་གྱིས་མ་གྲུབ་པར་སྒྲུབ་པའི་རིགས་པ་མང་པོ་ཡོད་པ་རེད་དེ། དེའི་ནང་ནས་ད་རྟེན་འབྱུང་དེ་རིགས་པའི་རྒྱལ་པོ་ཟེར་གྱི་རེད། རིགས་པའི་རྒྱལ་པོ་རྟེན་འབྲེལ་ཟེར་ཡ་དེ། རིགས་པ་མང་པོ་གི་ནང་ནས་ད་མཆོག་ཏུ་གྱུར་པ་ཡིན་པ་ཡིན་ཙང་འདི་ལ་རིགས་པའི་རྒྱལ་པོ་ཟེར་མིང་བཏགས་ནས། མྱུ་གུ་ཆོས་ཅན། དེ་མ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་རྟགས་གསལ་གཏོང་གི་ཡོད། འདི་ནི་མྱུ་གུ་ཆོས་ཅན། དེ་མ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། འོ་དེ་རྟེན་འབྲེལ་གྱི་རྟགས་ཀྱིས་མྱུ་གུ་བདེན་པ་མེད་པ་དེ་སྒྲུབ་ཡོང་གི་ཡོད། འོ་ད་དེ་རིགས་པའི་རྒྱལ་པོ་རྟེན་འབྲེལ་ཟེར། འོ་ད་དེ་བྱས་ན་མཆོག་ཏུ་གྱུར་པ་ཡིན་གསུངས་འདུག་ཨ། འདི་ནི་རྟེན་འབྱུང་གི་རིགས་པ་བརྗོད་པར་བྱའོ། འོ་དེ། དེའི་ཕྱིར་འདིར་རིགས་པ་རྣམས་ཀྱི་ནང་ནས་རྟེན་འབྱུང་གི་རིགས་པ་བརྗོད་པར་བྱའོ། བཞི་པ་ལྟ་བའི་གོལ་ས་སྒྲོ་སྐུར་གྱི་མཐའ་ངོས་བཟུང་བ་ནི། འདི་ལྟར་ལྟ་བ་རྣམ་དག་གི་དེའི་གོལ་སའི་གཙོ་བོ་ནི་གཉིས་ཏེ། གཅིག་ནི། ཆོས་རྣམས་ལ་བདེན་པར་འཛིན་པའི་བདེན་འཛིན་གྱི་དམིགས་གཏད་ཅན་གྱི་རྟག་ལྟ་དང་སྒྲོ་འདོགས་ཀྱི་ལྟ་བའོ་ཟེར། འོ་དེ་རེད་ད། མྱུ་གུ་ཆོས་ཅན་དེ་མ་དམིགས་ཏེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ནས་རྟགས་གསལ་གཏོང་། རྟགས་གསལ་གཏོང་ནས། དགེ་འདུན་པ་ཚོ་རྟགས་གསལ་གཏོང་གི་ཡོད། ཁྱོད་པ་ཚོ་མྱུ་གུ་ཆོས་ཅན་དེ་མ་དམིགས་ཏེ་རྟེན་འབྲེལ་ཡིན་པས། མྱུ་གུ་དེ་བདེན་པ་མ་རེད་ཟེར་བ་དང་། མྱུ་གུ་བདེན་པ་རེད་མ་རེད་ཟེར་བསམ་བློ་བཏང་ནས། དགེ་འདུན་པ་ཚོ་མཁྱེན་གྱི་རེད་བ། འདི་ཡིན་ན་ཡང་ཁྱེད་རང་ཚོ་གིས་བསམ་བློ་གནང་། མྱུ་གུ་ཟེར་དུས་ཨ་ཁོ་ད་ཁོ་ཁ་ཡིན་མི་འདུག་མྱུ་གུ་ཟེར་དུས་ཡི་གེ་འབྲི་ཚུལ་ཀུན་གྱི་ཟེར་བ། མྱུ་གུ་ཟེར་དུས་ང་ཚོ་འབྲས་པ་བཏབ་བྱས་ཏེ་ཡར་སྐྱེ་ཡག་གི་འདི་ནས་ཆུང་ཆུང་ཞིག་འདུག་ཨ། སྔོ་སིང་སིང་ཆུང་ཆུང་དང་པོ་སྐྱེ་ཡག་འདི་ནི་མྱུ་གུ་རེད་ཡ། ད་མྱུ་གུ་ཆོས་ཅན་དེ་མ་དམིགས་ཏེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར། རྟེན་འབྲེལ་རྟགས་གསལ་གཏོང་ཡིན་ཙང་རྟེན་འབྲེལ་ཡོད་པ་དང་རྟེན་འབྲེལ་གོ་ཆ་ཁྱབ་པ་ཅིག་བཞག་པ་རེད། འོ་དེ་མྱུ་གུ་དེ་བདེན་པ་ཡོད་མ་རེད་ཟེར། མྱུ་གུ་བདེན་པ་རེད་མ་རེད་བསམ་བློ་ག་དེ་མྱུ་གུ་ནི་མྱུ་གུ་རང་རེད། བདེན་པ་མེད་པ་ག་འདྲ་རེད་བསམ་དགོས་རེད་བ། མྱུ་གུ་དེ་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། ཡིན་པའི་རྒྱུ་མཚན་དེ་རྟེན་འབྲེལ་ཟེར་རྟེན་ལས་བྱུང་བ་ཡིན་པའི་ཕྱིར། དེ་ཚོ་བསམ་བློ་ལ་འཁོར་དགོས་རེད། ད་བསམ་བློ་ལ་འཁོར་ནས་མྱུ་གུ་བདེན་པ་མེད་མཁན་ཙང་ག་རེ་ཡིན་ནམ་བསམ་པ་རེད། ཨ་ནི་མྱུ་གུ་རྟེན་ལས་བྱུང་བ་རེད་བསམ་པ་ག་འདྲ་བྱས་ནས་བྱུང་རེད་བསམ་པ་རེད། འོ་དེ་འདྲའི་བྱས་ནས་དཔྱད་པ་བྱེད་ཨ། མྱུ་གུ་ཆོས་ཅན་དེ་མ་དམིགས་ཏེ་རྟེན་འབྲེལ་ཡིན་པའི་ཕྱིར། ད་མཐར་གཏུགས་ན་རང་རང་སོ་སོ་རེད། སོ་སོ་མིང་རེད་པ་བྱས། ད་སོ་སོའི་མིང་ཡང་བས་དེ་ཆོས་ཅན་དེ་མ་དམིགས་ཏེ་རྟེན་འབྲེལ་ཡིན་པའི་ཕྱིར། འོ་ད་རྟེན་འབྲེལ་ལ་བརྟེན་ནས་རང་ཉིད་བདེན་པ་མེད་པར་གྲུབ། རྟེན་འབྲེལ་ལ་བརྟེན་ནས་ཨ་ནི་རང་ཉིད་དེ་ནི་རང་བཞིན་གྱིས་མ་གྲུབ་པ། འོ་ད་དེ་རང་ངོས་ནས་མ་གྲུབ་པ་དེ་ཚོ་གྲུབ། འོ་དེ་འདྲ་ཡིན་པ་རེད། འོ་ད་དེ་ནས་དེའི་རྗེས་ནས་ད་དེ་ནས་སྐུར་འདེབས་ཀྱི་ལྟ་བའོ། ལྔ་པ་རྟེན་འབྱུང་གི་རིགས་པས་མཐའ་གཉིས་ཅིག་ཅར་དུ་སེལ་ཚུལ་ནི། དེ་གཉིས་ཀྱི་རྒྱུ་རྐྱེན་དེ་འདི་ལས་འབྲས་བུ་འདི་འབྱུང་བ་ལ་ངེས་པ་དྲངས་པའི་གཏན་ཚིགས་ལ་བརྟེན་ནས་རང་བཞིན་གྱིས་གྲུབ་པ་བཀག་པ་ན་མ་ལུས་པ་སྤོང་བ་ཡིན་ཏེ། གཏན་ཚིགས་ཀྱིས་ངེས་པས་ནི་ཆད་ལྟ་དང་། དམ་བཅས་པའི་དོན་ངེས་པས་ནི་རྟག་མཐའ་རྩ་བ་ནས་སུན་འབྱིན་པའི་ཕྱིར་རོ། རྟག་མཐའ་རྩ་བ་ནས་སུན་འབྱིན་པའི་ཕྱིར་རོ། དྲུག་པ་རྟེན་འབྱུང་གི་རྣམ་གཞག་ལ་གཉིས། ད་དང་པོ་སེམས་ཙམ་པ་དང་ཐུན་མོང་བ་ཟེར། སེམས་ཙམ་པ་དང་ཐུན་མོང་བ། དེས་ན་མྱུ་གུ་ལ་སོགས་པ་ཕྱི་དང་། འདུས་བྱས་ལ་སོགས་པ་ནང་གི་དངོས་པོ་རྣམས་རིམ་པ་བཞིན་དུ་སྦྱར། འོ་ན་དེ་ནི་མྱུ་གུ་ལ་སོགས་པ་དེ་ནི་མྱུ་གུ་དང་སྒྲ་དང་བུམ་པ་དང་ཀ་བ་ལ་སོགས་པ་དེ་ཚོ་ཕྱི་ཡི་དངོས་པོ་བྱས། འདུས་བྱས་ལ་སོགས་པ་དེ་ནང་གིས་བསྡུས་པའི་འདོད་པ་དང་ནང་གིས་བསྡུས་པའི་དངོས་པོ་རྣམས་རིམ་བཞིན་དུ་ས་བོན་ལ་སོགས་པ་དང་མ་རིག་པ་ལ་སོགས་པ་ལ་བརྟེན་ནས་འབྱུང་ལ། ད་མྱུ་གུ་དང་དེ་ནས་དེ་ཚོ་ས་བོན་ལ་བརྟེན་ནས་འབྱུང་བ་རེད། འདུས་བྱས་དེ་ནི་མ་རིག་པ་ལ་བརྟེན་ནས་འབྱུང་བ་ཡིན་གསུངས་ཡོད་པ་ལ་བརྟེན་ནས་འབྱུང་བ་ཡིན་པ་དང་སྙེ་མ་དབུ་མ་པའི་སྙེ་མ་དེ་འོ་འདུག་སེ་བྱས། ད་སེམས་ཙམ་པ་དང་ཐུན་མོང་བ་ད་ལྟ་བ་རུ་བྱས། སྙེ་མ་དབུ་མ་པའི་འཇོག་ཚུལ་ཐུན་མོང་མ་ཡིན་པ་དེ་ག་རེ་ཡོད་རེད་ཟེར་ན། དེ་ལྟར་ཡིན་ན་དེ་དག་རང་གི་མཚན་ཉིད་ཀྱིས་གྲུབ་པ་མི་འཐད་དེ། རང་གི་མཚན་ཉིད་ཀྱིས་གྲུབ་པ་མི་འཐད་དེ། རང་གི་ངོ་བོ་ཉིད་ཀྱིས་གྲུབ་ན་ནི། རང་ལ་རང་དབང་བའི་ཚུགས་ཐུབ་ཀྱི་རང་བཞིན་གྲུབ་དགོས་པས། རྒྱུ་རྐྱེན་ལ་རག་ལས་པ་འགལ་བའི་ཕྱིར་ཏེ་ཟེར་བ། འདི་དེ་རྟགས་གསལ་དེ་གཏོང་ཡོང་དུས། དེ་དག་རང་གི་མཚན་ཉིད་ཀྱིས་གྲུབ་པ་མི་འཐད་དེ། རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ན་རང་ངོས་ནས་གྲུབ་པ་ཅིག་དགོས་ཀྱི་ཡོད་རེད། རང་ངོས་ནས་གྲུབ་པ་ཡིན་ན་རྒྱུ་རྐྱེན་ལས་སྐྱེས་པ་དེ་འགལ་འགྲོ་གི་འདུག་ད་ནི་ངས་ཆོས་འབྱུང་བ་དེ་སོགས་འདྲ་བ་རེད། དེ་ནས་རྒྱ་གར་ལས། གང་ལ་བརྟེན་ནས་འབྱུང་ཡོད་པ། དེ་ནི་རང་དབང་མེད་འགྱུར་རོ། དེ་ཀུན་རང་དབང་མེད་པ་སྟེ། དེས་ན་བདག་ནི་ཡོད་མ་ཡིན། ཞེས་གསུངས་སོ། འདི་ནི་གང་ཟག་དང་བུམ་པ་སོགས་ཀྱང་རང་གི་ཚོགས་པ་ལ་བརྟེན་ནས་བཏགས་པ་ཡིན་པས་རང་བཞིན་གྱིས་གྲུབ་པ་མེད་པར་ཤེས་པར་བྱ་སྟེ། རྟེན་འབྱུང་གི་གཏན་ཚིགས་ཀྱི་རྣམ་གཞག་གཉིས་སོ། བདུན་པ་བདེན་གྲུབ་ཀྱི་གཅིག་ལས་ཐ་དད་ཀྱང་འདི་དག་གི་དགོངས་ཚུལ་ནི་གཅིག་པ་ཅིག་བརྟེན་ནས་སྐྱེས་པ་དང་བརྟེན་ནས་བཏགས་པ་ཡིན་ན་གང་ལ་བརྟེན་པ་དེ་དང་ངོ་བོ་ཉིད་ཀྱིས་གྲུབ་པའི་གཅིག་ཏུ་མི་ངེས་ཏེ། གཅིག་ཏུ་ཡོད་ན་བྱ་བྱེད་ཐམས་ཅད་གཅིག་ཏུ་འགྱུར་རོ། བྱ་བྱེད་ཐམས་ཅད་གཅིག་ཏུ་འགྱུར་རོ་ཟེར། དེ་ཉིད་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་དུ་ཡང་མེད་དེ། ཡོད་ན་ནི་འབྲེལ་བ་འགོག་ནུས་པ་དང་དེ་ལ་ལྟོས་པ་འགལ་བའི་ཕྱིར་རོ། བརྒྱད་པ་ནི་དེ་ལྟར་ཀླུ་སྒྲུབ་ཀྱི་གཞུང་ལས་གསུངས་པ་ནི་རྩ་ཤེ་ལས་ཀྱང་གང་ལ་བརྟེན་ཏེ་གང་བྱུང་བ། གང་ལ་བརྟེན་ཏེ་གང་བྱུང་བ་དེ་ལ་རེ་ཞིག་དེ་ཉིད་མེད། དེ་ལས་གཞན་པ་གང་ཡིན་ཏེ། དེ་ནི་ཆད་མིན་རྟག་མིན་ཡིན་ཞེས་དང་། འཇིག་རྟེན་ལས་འདས་པ་བསྟོད་པ་ལས་ཀྱང་། སྡུག་བསྔལ་རང་གིས་བྱས་པ་དང་། གཞན་གྱིས་བྱས་དང་གཉིས་ཀས་ཀྱང་བྱས། རྒྱུ་མེད་པར་ནི་རྟོག་གེས་འདོད། ཁྱོད་ཀྱིས་བརྟེན་ནས་འབྱུང་བར་གསུངས། རྟེན་ཅིང་འབྱུང་བ་རྟེན་ཅིང་འབྲེལ་པར་གང་འབྱུང་བ། དེ་ཉིད་ཁྱོད་ཀྱིས་སྟོང་པར་བྱས། དངོས་པོ་རང་དབང་ཡོད་མིན་ཞེས། མཉམ་མེད་ཁྱོད་ཀྱི་སེང་གེའི་སྒྲ། ཞེས་རྟེན་འབྲེལ་གྱི་གཏན་ཚིགས་ཀྱིས། རྟེན་འབྲེལ་གྱི་གཏན་ཚིགས་ཀྱིས་གཅིག་དང་ཐ་དད་དང་འོ་ད་རྟག་ཆད་ཀྱི་མཐའ་དང་སྐྱེ་བའི་མཐའ་བཞི་འཛིན་པ་འགོག་པ་གསུངས་སོ། དགུ་པ་སྣང་སྟོང་ཕན་ཚུན་གྲོགས་སུ་འཆར་བའི་ལྟ་བ་དགག་ཚུལ་ནི། དེ་ལྟར་མཚན་འཛིན་གྱི་དམིགས་གཏད་མཐའ་དག་གིས་སྟོང་པའི་སྟོང་ཉིད་ཀྱི་ངེས་པ་དྲངས་ནས་ལས་འབྲས་ཀྱི་འབྲེལ་བའི་ངེས་པ་མི་ལྡོག་པར། འདོར་ལེན་བསྟན་པ་ལ་ཤིན་ཏུ་བསྔགས་ཏེ། བྱང་ཆུབ་སེམས་འགྲེལ་ལས་ཆོས་རྣམས་སྟོང་པ་འདི་ཤེས་ནས་ལས་དང་འབྲས་བུ་བསྟན་པ་གང་། ངོ་ཚ་བས་ཀྱང་འདི་ངོ་ཚ། རྨད་བྱུང་བས་ཀྱང་འདི་རྨད་བྱུང་ཞེས་གསུངས་པ་རེད་ཅེས་པ་དང་། འདོར་ལེན་ནུས་པ་ཤིན་ཏུ་བསྔགས། མདོ་ལས་པ། བྱང་ཆུབ་སེམས་འགྲེལ་ལས་ཆོས་རྣམས་སྟོང་པ་འདི་ཤེས་ནས་ཟེར་ན། ཆོས་ཐམས་ཅད་དེ་སྟོང་པ་ཉིད་དེ་ཁོ་ན་ཉིད་ཤེས་པ་ཡིན་ན་ལས་རྒྱུ་འབྲས་ཡག་པོ་གསུང་གི་རེད་ཅེས་པ་དང་། ལས་རྒྱུ་འབྲས་ག་དེ་ལས་འབྲས་ཀྱི་རྣམ་གཞག་དེ་དེ་ནི་ཤེས་དགོས་རེད་བ། ལས་འབྲས་ཀྱི་རྣམ་གཞག་ལ་བརྟེན་ནས་བྱུང་བ་དེ་བྱུང་བ་དེ་ཆོས་ཐམས་ཅད་བདེན་སྟོང་དེ་ཁོ་ན་ཉིད་ཀྱི་ཤེས་ཡོང་དུས་ག་ལ་ཆོས་ཀྱི་གནས་ལུགས་དེ་ཤེས་ཡོང་དགོས་རེད། དེ་ལས་འབྲས་ལ་བརྩི་སྲུང་ཡག་པོ་བྱེད་དགོས་དེ་ཡག་པོ་བྱུང་གི་འདུག་བ། ལས་དང་འབྲས་བུ་བསྟན་པ་གང་། ངོ་ཚ་བས་ཀྱང་འདི་ངོ་ཚ། རྨད་བྱུང་བ་ནི་ད་རྨད་དུ་བྱུང་བ་ཨ་ནི་ངོ་མཚར་ཆེ་བ་ཡི་རེད་ཅེས་པ་རེད། ཞེས་གསུངས་སོ། བཅུ་པ་རང་བཞིན་གྱིས་ཡོད་མེད་དང་ཅི་ཡོད་མེད་ཞེས་ཕྱེ་དགོས་པ་གསུངས་པ་དང་དྲུག་པའི་དང་པོ་རིང་མོ་ནི། དེ་ལྟར་འོང་བ་ལ་ནི་རང་བཞིན་གྱིས་ཡོད་པ་དང་ཡོད་ཙམ་དང་རང་གི་མཚན་ཉིད་ཀྱིས་མེད་པ་དང་མེད་པའི་ཁྱད་པར་ཕྱེ་དགོས་ཏེ། རང་གི་མཚན་ཉིད་ཀྱིས་མེད་པ་དང་མེད་པའི། འཇུག་འགྲེལ་ལས། གཟུགས་བརྙན་རང་བཞིན་མེད་པའི་རྒྱུ་དང་འབྲས་བུའི་རྣམ་པར་གཞག་ཡང་ཤེས་བཞིན་དུ་མཁས་པ་སུ་ཞིག་གཟུགས་དང་ཚོར་བ་ལ་སོགས་པ་རྒྱུ་དང་འབྲས་བུ་ལས་ཐ་དད་མེད་པར་གནས་པ་ན་ཡོད་པ་ཙམ་ཞིག་ཏུ་དམིགས་པའི་རང་བཞིན་དང་བཅས་པ་ངེས་པར་བྱེད། དེའི་ཕྱིར་ཡོད་པ་མེད་ཀྱང་རང་བཞིན་གྱིས་ནི་སྐྱེ་བ་མེད་དོ། ཞེས་གསུངས་པ་ལྟར་རོ། གཉིས་པ་དེ་དག་མ་ཕྱེ་ན་ཐ་སྙད་ཟུར་དུ་མི་སྣང་ཚུལ་ཞེས་པ་དང་འཇུག་པ། དེ་དག་མ་ཕྱེ་ན་དངོས་པོ་ཡོད་ཕྱིན་ཆད་རང་གི་ངོ་བོས་ཡོད་པ་དང་རང་གི་ངོ་བོས་མེད་ཕྱིན་ཆད་ཡོད་མེད་དུ་སོང་ནས་སྒྲོ་འདོགས་དང་སྐུར་འདེབས་ཀྱི་སྟེང་ནས་ཐ་སྙད་ནི་མི་འདའ་སྟེ་ཟེར་ན། འདི་ནི་རྒྱལ་བའི་འདི་འདྲ་ནི་ཟེར། དེ་དག་དབྱེ་བ་མ་ཕྱེ་བའི་ཕྱིར་ནི་དེ་ནི་དངོས་པོ་ཡོད་ཕྱིན་ཆད། རང་གི་ངོ་བོས་ཡོད་པ་དང་། ཡོད་ན་རང་གི་ངོ་བོའི་སྒོ་ནས་ཡོད་དགོས་རེད། རང་གི་ངོ་བོའི་སྒོ་ནས་མེད་ཡིན་ན་མེད་ཕྱིན་ཆད་ད་རྩ་བ་ཉིད་མེད་དགོས་རེད་བསམ་པ་བྱས་ནས་ད་དེ་ཚོ་ལ་དེ་ནི་སྒྲོ་འདོགས་དང་། སྐུར་འདེབས་དང་འོ་དེ་འདི་རིགས་ད་རྙོག་དྲ་ཆེན་པོ་ལངས་གི་རེད། ད་དེ་འདྲའི་བསམ་བློ་འཁོར་སོང་ན་འདི་ནི་འདི་ཡོད་མ་རེད་ཟེར་ཡོང་དུས་ད་ནི་མ་ཉན་ནས། ད་ཁྱོད་ཡོད་མ་རེད་ཟེར་གི་འདུག་ཨ། འོ་ན་ནི་མེད་ཟེར་ཁྱོད་རང་སྐད་ཆ་འགལ་འགྲོ་གི་འདུག་ཨ། ཁྱོད་ཁ་ཅིག་ནང་ནས་ཡོད་མ་རེད་ལབ། ཁ་ཅིག་ནང་ནས་ལས་ཡོད་རེད། འབྲས་བུ་ཡོད་རེད། སྡིག་པ་ཡོད་རེད། དགེ་བ་ཡོད་རེད་ཟེར་ལབ། ཁ་ཅིག་ནང་ནས་དེ་དག་ཐམས་ཅད་རང་བཞིན་གྱིས་མི་འདུག་ཟེར་ལབ། ད་ཡོད་མ་རེད་ཟེར་གི་འདུག་ཨ། འདི་ད་གིན་གོང་དུ་ཕྱིན་སོང་ཨ། དེ་ཡིན་སོང་ཙང་གོ་ལོག་ཁེལ་ནས་གོ་ལོག་ཐེབས་འགྲོ་གི་རེད། གོ་ལོག་གོ་ལོག་ཐེབས་འགྲོ་ཡ་དེ་སོ་སོ་གི་དཔེ་ངག་གི་འཛིན་སྟངས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཙང་འོ་དེ་ལས་ཏག་ཏག་ཅིག་སོ་སོའི་ངོ་དུ་འཕྲོད་ཀྱི་ཡོད་མ། རང་གི་འཛིན་སྟངས་ལོག་པ་ཡིན་པ་དེ་ངོ་དུ་མ་འཕྲོད་པ་བྱས། ཕ་རོལ་པོའི་སྐད་ཆ་གང་ཟེར་ཡ་དེ་ཡག་པོ་ཅིག་མ་ཉན་པ་བྱས། དེ་ཡག་པོ་ཅིག་མ་ཉན་གྱི་ཡིན་ན་དེ་ནས་ལན་ག་རེ་རྒྱག་དགོས་ཀྱི་ཡོད་མེད་དེ་ཁོས་སྐད་ཆ་ག་འདྲས་བཤད་དགོས་ན་གནད་ལ་འཁེལ་བ་ཅིག་བསམ་བློ་འཁོར་དགོས་རེད་བ། འོ་དེ་མེད་པ་ཞིག་ཕ་རོལ་པོས་ཅིག་ཟེར་ཡོང་དུས་སྒང་ལ་ཁོ་གི་སྐད་ཆ་དེ་ལ་གནད་ལ་འཁེལ་བ་ཅིག་ལན་རྒྱག་དགོས་ན་སོ་སོ་བསམ་བློ་ཡག་པོ་ཅིག་བཏང་དགོས་ཀྱི་ཡོད། དེ་མ་བྱས་པ་ཅིག་ལམ་སང་ཁོ་ལ་ལན་ཅིག་རྒྱབ་བཞག་དུས་སྒང་ལ་ད་སོ་སོ་གི་དེ་ཕ་གི་གི་བཤད་ཡ་དེ་ལ་ལན་མ་ཕོག་ཡོང་དུས་ཨ་ནི་ཕ་ནས་འགྲེལ་བཤད་རྒྱག་ཡོང་དུས་སྒང་ལ་ད་སོ་སོ་ནོར་བ་ཧ་གོ་ན་ཡང་དེ་ནོར་མེད་ཟེར་གྱི་ད་དེ་ད་ངོ་འཕྲོད་ཀྱི་ཡོད་ན་མ་འཕྲོད་ད་འདོད་ཅིག་ག་ཅིག་ནི་ངོ་མི་འཕྲོད། སོ་སོའི་ནོར་ཡ་དེ་ངོ་མི་འཕྲོད། འོ་དེ་རེད། དེ་གསུངས་ན་དེ་ནི་གཅིག་པ་རེད། ང་ཚོས་ག་རེ་གསུང་གི་ཡོད་རེད་ཟེར། དབུ་མ་པའི་དབུ་མ་ཐལ་འགྱུར་བའི་གི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་སྟེང་ནས་ཨ་ནི་ལས་དང་བྱ་བྱེད་འཐད་པའི་ཐ་སྙད་དུ་ཡོད་པ་ཟེར། དེ་ནི་གཉིས་ཚོགས་སུ་ཆོས་གཅིག་གི་སྟེང་དུ་བཞག་ཐུབ་ཀྱི་ཡོད་རེད། འོ་ན་དེ་མ་ཡིན་པའི་གྲུབ་མཐའ་གཞན་དག་གིས་དེ་ལས་དམན་པའི་གྲུབ་མཐའ་ཚོས་བཞག་མ་ཐུབ་པ་བྱས་ནས་ད་ཁྱོད་རང་གིས་རང་བཞིན་གྱིས་མེད་ཟེར་གྱི་འདུག་ཨ། ད་ནི་ཡོད་མ་རེད་བ་ཟེར་ཁོ་རང་གིས་ལབ་ནས། རང་བཞིན་མེད་ཟེར་གྱི་འདུག་ཨ་ནི་ཡོད་མ་རེད་བ་ཟེར། དབུ་མ་པས་རང་བཞིན་གྱིས་མེད་ཟེར་དུས་མེད་པ་སུས་ལབ་དགོས་ཟེར། ངས་ནི་ལབ་ཀྱི་མ་བྱུང་ཟེར། དེ་ནས་དབུ་མ་པ་དེ་ཚོ་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པ་ཁོ་ན་ཁོ་ན་ཚོ་གིས་ཡང་རང་བཞིན་གྱིས་མེད་པ་ཟེར་ལབ་རེད། འདི་རང་བཞིན་གྱིས་མེད་ན་མེད་དགོས་རེད་སུས་ལབ་དགོས་ཟེར། དེ་ཁོ་རང་གི་གོ་ལོག་དེ་ནི་རང་བཞིན་གྱིས་མེད་རེད་ཟེར་དུས་ད་མེད་དགོས་ཀྱི་འདུག་ཨ། མེད་ན་ལས་རྒྱུ་འབྲས་མི་འདུག་ཨ། ད་ཁྱོད་སྐད་ཆ་འགལ་སོང་ཨ་ཟེར་ད་ཟེར་ཁོ་ལྟ་གི་འདུག་ཨ། འོ་དེ་གོ་ལོག་ཐེབས་པ་ཡིན་པ་རེད། བྱས་ཙང་གང་དང་གང་ཡིན་པ་དེ་ནི་ཡིན་ནའང་དེ་ནི་ཆོས་ལ་དཔྱད་པ་བྱེད་ཡོང་དུས་སྒང་ལ་ཨ་ནི་དེ་རུ་ད་ལོག་ཕྱོགས་དེ་གང་ཡིན་པ་དེ་ཡག་པོ་ཅིག་ཤེས་དགོས་ཀྱི་ཡོད། ང་རང་ཚོ་ལོག་ཕྱོགས་དེ་ལྡོག་ཕྱོགས་དེ་བཀག་དགོས་ཡག་གི་ལྡོག་ཕྱོགས་དེ་ཡག་པོ་ཅིག་མ་ཤེས་ན་དེ་རེད། དེ་ནི་ང་རང་ཚོ་མདའ་རིང་པོ་ཅིག་རྒྱག་དགོས་ན་འབེན་ག་པར་འདུག་ཡག་པོ་ཅིག་བལྟས་དགོས་རེད་བ། མདའ་རྒྱབ་ས་གི་འབེན་དེ་ཡག་པོ་ཅིག་མ་བལྟས་པ་བྱས། ཨ་ནི་མདའ་ཅིག་བཏབ་བྱས་པ་ཞིག་པ་ཡིན་ན། དེ་འདྲ་བ་དང་འབེན་མ་མཐོང་ཡང་ད་དེ་ནས་མདའ་བརྒྱབ་པ་དེ་དེ་ནས་རྐུན་མ་སྤྱན་འདྲེན་བཏང་ས་དང་རྐུན་མ་གི་དེ་ནས་འདི་ཡིན་ཟེར་བ་བང་ཆེན་ཡིན་ཟེར་དེ་རེད་ཡོད་རེད། འབེན་མ་ཕོག་པའི་མདའ་བརྒྱབ་བྱུང་ན། མ་རེད། འབེན་མ་མཐོང་བའི་མདའ་དེ་ག་ཞིག་བརྒྱབ་ཞུ་བ་དེ་རྐུན་མའི་སྣ་འདྲེན་དང་རྐུན་མ་དེ་ནས་དེ་ཁ་ས་ཇག་པ་སྣ་འདྲེན་དང་དེ་ནས་ཇག་པའི་བང་ཆེན་ཡིན་ཟེར་བ་དེ་འདྲ་ཡོད་རེད། ད་ཚིག་གཅིག་ཡོད་རེད། འདི་འགྲོ་མ་སོང་ནས་རེད་བ། དེ་ཁོ་ཇག་པ་ག་ཡོད་རྒྱུ་ནས་མ་བལྟ་རེད་བ། དང་པོ་མ་བལྟ་ཡིན་ཟེར་ཁ་ཁ་བསྡད་ཅིག་ཇག་པ་ག་བ་ག་བ་ཡོད་རེད། གཡས་ལ་ཡོད་གཡོན་ལ་ཡོད་ཅིག་བལྟ་དགོས་པ། དེ་མ་བལྟས་ཡིན་ཅིག་ཅིག་བལྟ་ཆོག་པ་ཅིག་ལ་ད་བའི་ཇག་པ་རྒྱག་ལ་ཡོད་ཁོས་ལ་ལམ་སང་ཧ་གོ་ཡ། ད་ཁོ་ཕ་གིར་འདུག་བསམ་ད་ལམ་སང་སོ་སོ་ལ་གནོད་སྐྱེལ་ཡོང་དགོས་རེད་བ། དེ་ཚོ་ད་དེ་རེད། ཇག་པ་མ་མཐོང་ཡིན་ད་རྒྱབ་པ་དེ་ཇག་པ་སྣ་འདྲེན་དང་ཇག་པའི་བང་ཆེན་ཡིན་དེ་འདྲ་གསུང་བ་འདུག་ག་མི་ཚོ་ན་དེ་རེད་གཅིག་པ་རེད། ངལ་གསོ་མིས་ལེན་དགོས་དེ་རེད་གཅིག་པ་རེད། ད་སོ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 ་མི་ལ་ཡ་དེ་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། ཨ་ནི་སོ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 ་དེ་ནས་ག་ཚོད་རེད་ག་དྲི་བ་དགོས། སོ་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 རྟགས་གསལ་བཏང་འདུག་སེ་བྱེད་དགོས་ཀྱི་ཡོད་རེད། སོ་སོས་སོ་སོའི་གི་བསྡད་དེ་བསམ་བློ་བཏང་སྟངས་དང་བསམ་བློའི་འཁྱེར་སོ་དེ་འཁྱེར་སྟངས་ག་འདྲ་ཅིག་འདུག་བལྟས། དེ་ལ་ནོར་འཁྲུལ་ཡོད་འདུག་བལྟས་དགོས་ཀྱི་ཡོད། དཔེ་འདྲ་བོ་ཡིན་ན་ང་བདག་ཏུ་མ་གྲུབ་པ་རེད་ཟེར་གྱི་འདུག་བདག་ཏུ་མ་གྲུབ་པ་ངས་བདག་ཏུ་ག་འདྲ་ཅིག་འཛིན་གྱི་འདུག་བལྟ་ན། ཡིན་ན་ཨ་ནི་ངས་མཐོང་ཡག་གི་ཡུལ་དེ་ཏན་ཏན་ཅིག་ཕ་གིར་བརྟན་པོ་རེད་འདུག་གས། ཡག་པོ་ཅིག་བལྟས། ཁོ་ལ་ནོར་འཁྲུལ་ཡོད་འདུག་ཡག་པོ་ཅིག་བལྟས་ནས་འོ་དེ་ནི་སེམས་ལ་བཟོ་ལྟ་བཟོ་དགོས་ཀྱི་འདུག་ག་འོ་ད་དེ་འདྲ་ཡིན་པ་ཡིན་ཙང་འདི་ནི། དེ་མ་བྱས་ན་དངོས་པོ་ཡོད་ཕྱིན་ཆད་རང་གི་ངོ་བོས་ཡོད་པ་དང་རང་གི་ངོ་བོས་མེད་ཕྱིན་ཆད་ཡེ་མེད་དུ་སོང་ནས་སྒྲོ་འདོགས་དང་སྐུར་འདེབས་ཟེར་བ་དང་། ཡེ་མེད་དུ་སོང་ནས་སྒྲོ་འདོགས་ཟེར་བ་དེ་ལ་ནི་རེད་བ་དང་མེད་པ་ལ་ཡོད་པ་ཟེར་རེད་བ་དང་། དབུ་མ་རང་དབུ་མ་ཐལ་འགྱུར་བས་རང་བཞིན་གྱིས་མེད་པ་ཟེར་བ་མ་གཏོགས་མེད་གཏན་མེད་ཟེར་གསུངས་ཡོད་མ་རེད་དེ། གཏན་མེད་དུ་སོང་ཟེར་བྱས་ནས་ནི་ཁོ་ལ་ཡང་ཁ་ཐུང་རྒྱ་ལས་དེ་ལ་སྒྲོ་འདོགས་ཟེར། སྒྲོ་འདོགས་ཟེར་སྒྲོ་འདོགས་པ་བྱེད། མ་གསུངས་པ་ལ་གསུངས་པ་རེད། མ་བྱས་པ་ལ་བྱས་པ་ཟེར་ཏེ་སྒྲོ་འདོགས། སྐུར་འདེབས་ཟེར་དུས་ད་ཁོ་ལ་དེ་ཁ་བཏང་བ་དེ་རེད། འོ་ད་ཁྱོད་དེ་གཉིས་རེད་མ་རེད་ཟེར་བྱས་ནས་ཁ་དེ་ཡང་དེ་ལ་སྐུར་འདེབས་ཟེར། དེ་ཉིད་ལས་མི་འདའ་སྟེ། ཨ་ནི་རྒྱལ་བས་འགྲེལ་བ་ལས་དངོས་པོ་དངོས་པོ་ཡོད་པར་སྨྲ་བའི་ལྟ་ན་ནི་ཟེར། ད་དངོས་པོ་དངོས་པོ་ཡོད་པར་སྨྲ་བའི་ལྟ་ན་ནི། ཇི་སྲིད་དུ་དངོས་པོ་ཡོད། དངོས་པོ་དེ་ཡོད་པ་ཉིད་ཡིན་པ་དེ་སྲིད་དུ་དེ་དག་རང་གི་ངོ་བོ་ཡང་ཡོད་པ་ཉིད་ཡིན་ལ། ཁོ་རང་དམ་བཅའ་བཟུང་སོང་། ཡོད་ན་ངོ་བོ་ཉིད་ཡོད་པ་རེད་དམ་བཅའ་བྱས་སོང་། གང་གི་ཚེ་རང་གི་ངོ་བོ་དང་བྲལ། བྲལ་བ་དེའི་ཚེ་ནི་དེ་ལ་དངོས་པོ་དེ་རྣམ་པ་ཐམས་ཅད་དུ་མེད་པའི་ཕྱིར། བོང་བུའི་རྭ་དང་འདྲ་བས། ཁོ་རང་དམ་བཅའ་བྱས་ནས་ད་གལ་སྲིད་ཡོད་པ་ཡིན་ན་ནི་ངོ་བོ་ཉིད་ཀྱིས་ཡོད་དགོས་ཀྱི་རེད། ངོ་བོ་ཉིད་ཀྱིས་མེད་ན་ནི་མེད་དགོས་ཀྱི་རེད་ཟེར་ཁོ་རང་དམ་བཅའ་བྱེད་ཆེད། གཉིས་སུ་སྨྲ་བ་ལས་མ་འདས་པའི་ཕྱིར་འདི་ཡི་དེ་ནི་མངོན་པར་འདོད་པ་ཐམས་ཅད་འགྲིག་དཀའ་བར་འགྱུར་རོ་ཟེར་རེད་པ་དང་། འོ་དེ་ནས་དམ་བཅའ་ལོག་པ་བྱས་ནས་ནི་གོ་ལོག་དེ་འགྲོ་ཡ་དེ་འདྲ་ཡོད་རེད་པ་ནི། གཉིས་སོ། གསུམ་པ་ཐ། དེ་ཉིད་གང་གི་ཚེ་ཟེར་ཚུལ་ནི་དེ་ལ་རང་གི་ངོ་བོས་མེད་པའི་ཡོད་མཐའ་ཐམས་ཅད་དང་། དེ་ཉིད་ལ་རང་བཞིན་མེད་པའི་རྒྱུ་འབྲས་སྦྱོར་ནུས་པའི་མེད་མཐའ་ཐམས་ཅད་ལས་གྲོལ་འགྲོ་བ་རེད་ཟེར། འོ་ད་དེ་གསུང་དུས་གང་ལ། འདི་ཡོད་པ། ངོ་བོ་ཉིད་ཀྱིས་མེད་པའི་ངོ་བོ་ཉིད་ཀྱིས་མེད་པ་རེད་ཟེར་ཡ་དེ་གི་ག་རེ་ཡོད་རེད་ཟེར་ན་ཡོད་མཐའ་བཀག་ཐུབ་དགོས་རེད། ཡོད་མཐའ། འདི་ནི་ཡོད་པའི་མཐའ་དེ་བཀག་ཐུབ་ཀྱི་ཡོད། ཡོད་པའི་མཐའ། འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་རེད། དབུ་མ་ཐལ་འགྱུར་བའི་གི་ཡོད་པའི་མཐའ་དེ་བཀག་རང་བཞིན་གྱིས་མེད་ཟེར་ཡོང་དུས་ཡང་ན་དེ་གི་ཨ་ནི་གཏན་མེད་དུ་འགྲོ་བ་དེ་བཀག་ནས་ཆད་མཐའ་བཀག་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་ནི་ད་གཞན་དག་གིས་དེ་ནི་དབུ་མ་ཐལ་འགྱུར་བ་ལས་གཞན་པའི་གཞན་དག་གིས་ངོ་བོ་ཉིད་ཀྱིས་མེད་ཟེར་ཡོང་དུས་གང་ལ་ངོ་བོ་ཉིད་ཀྱིས་མེད་ཟེར་ཡོང་དུས་གང་ལ་གཏན་མེད་དུ་འཛིན་འགྲོ་བར་ད་རྩ་བ་ཉིད་ནས་ཡོད་ས་མ་རེད་བསམ་པ་འཛིན་ཡོང་གི། དེའི་ཙང་ངོ་བོ་ཉིད་ཀྱིས་མེད་པ་ཟེར་ཡ་དེ་ནི་གཏན་མེད་དུ་འགྲོ་བ་དེ་དེ་ནི་ག་རེ་ཟེར་དགོས་རེད། མེད་པའི་མཐའ་དེ་སྤངས་ནས་དེ་ནི་ཐ་སྙད་དུ་ཡོད་པ་དེ་སྒྲུབ་ཐུབ་ཀྱི་ཡོད་རེད་ཅེས་པ་རེད། དེ་ནི། དེ་ཉིད་ལ་དེ་ནི་རང་བཞིན་མེད་པའི་རྒྱུ་འབྲས་སྦྱོར་ནུས་པའི་མེད་མཐའ་ཐམས་ཅད་དུ་གྲོལ་ལོ་ཟེར་དགོས་པ། འོ་དེ་བྱས་ཏེ་ད། འོ་ད་ལྟ་དེ་གཉིས་ཀྱི་དེ་ནི་རྟག་ཆད་ཀྱི་མཐའ་གཉིས་དེ་བཀག་ཐུབ་ཀྱི་ཡོད། རྟག་ཆད་ཀྱི་མཐའ་གཉིས། རྟག་མཐའ་ཟེར་ཡོང་དུས་ག་ལ་ཡོད་པའི་ཡོད་ཚོད་ལས་བརྒལ་བ་འཛིན་སོང་ན་རྟག་མཐའ་ཟེར་གྱི་ཡོད་རེད། ཡོད་ཚོད་ལས་བརྒལ་བ། ཚད་དེ་ལས་བརྒལ་བ། ཆད་མཐའ་ཟེར་ཡོང་དུས་ཡོད་འདི་ནི་རང་བཞིན་གྱིས་མ་གྲུབ་པ་རེད་ཟེར་དུས་མེད་པའི་མེད་མཐའ་མེད་ཚད་ལས་བརྒལ་ནས་གཏན་འཁེལ་དུ་འཛིན་སོང་ན་ཆད་མཐའ་ལ་ལྷུང་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ལྟ་བ་བདེན་གཉིས་པོ་དེ་གས་དེ་རྟག་ཆད་ཀྱི་མཐའ་གཉིས་ཀ་ལྡོག་ཐུབ་པ། རྟག་ཆད་མཐའ་གཉིས་ཀ་ལྡོག་ཐུབ་པ། འོ་དེ་འདྲ་ཡིན་པ་རེད། ད་འདི་དབུ་མ་ཐལ་འགྱུར་བའི་གི་ཐུན་མོང་མ་ཡིན་པའི་ངོ་བོ་ཉིད་ཀྱིས་མེད་པ་ཟེར་ཡ་དེ་གིས་མེད་མཐའ་བཀག་ཐུབ། འོ་ན་མེད་མཐའ་བཀག་ཐུབ་པ། འདི་ནི་ཆད་མཐའ་ལས་ལྡོག་ཐུབ་པ། རང་བཞིན་གྱིས་མེད་པ་ཟེར་ཡ་དེ་གིས་རྟག་མཐའ་ལས་ལྡོག་ཐུབ་པ། འོ་འདི་ཡིན་པ་རེད། བཞི་པ་ཡོད་མེད་ཀྱི་མཐའ་ཙམ་དང་ལྟ་བའི་གོལ་སའི་མཐའ་གཉིས་དོན་མི་གཅིག་པ་ནི། མཐའ་ལ་རྣམ་བཤད་རིགས་པ་ལས། མཐའ་ནི་ཟད་དང་འཇུག་བྱ་དང་། ནི་ཉེ་དང་ཕྱོགས་དང་མེད་པ་ལའོ། རྟག་ཆད་ཀྱི་མཐའ་ཟེར་ཡ་དང་། ནི་ཆད་མཐའ་ཟེར་ཡ་དང་། དེ་ནས་རྟག་མཐའ་ཟེར་ཡ་དང་། འོ་དེ་ཡིན་པ་རེད་ད། འདི་བྱས་པ་ང་ཚོས་འདི་ནང་ག་ས་རབ་ཏུ་ནང་སོང་། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་མཐའ་ལ། གཞན་ཡང་སྣང་བའི་ཡོད་མཐའ་སེལ་བ་དང་། སྟོང་པའི་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འདྲ་བས་ཟེར་དེ་རེད། སྣང་བའི་ཡོད་མཐའ་སེལ་བ་དང་། སྟོང་པའི་མེད་མཐའ་སེལ་ཞིང་སྟོང་པ་ཉིད་ཟེར་བ་དེ་དང་གཅིག་པ་རེད། དེ་ནས། འོ་དེ་ཞེས་གསུངས་པ་ལྟར་གྱི་མཐའ་དག་རང་ལུགས་ལ་ཡང་ཁས་ལེན་མོད་ལ། མོད་ཀྱང་མཐའ་བྲལ་ཞེས་པའི་ལྟ་བའི་གོལ་སའི་མཐའ་ནི་དབུ་མ་སྣང་བ་ལས་ཟེར་ན། ལྟ་བའི་གོལ་སའི་མཐའ་ནི་གལ་ཏེ་དབུ་མ་ལ་སེམས་ཀྱི་རང་གི་ངོ་བོའི་བདག་ཉིད་ཀྱི་དངོས་པོ་དོན་དམ་པ་བ་ཅི་ཡང་རུང་བ་ཞིག་ཡོད་པར་གྱུར་ན་ནི། དེའི་ཚེ་དེ་ལ་ཡོད་པས་རྟག་གོ་ཞེའམ་མི་རྟག་གོ་ཞེས་བྱ་བར་མངོན་པར་ཞེན་པ་ཡང་ཇི་ལྟར་མཐར་གྱུར་ཏེ། དངོས་པོའི་དེ་ཁོ་ན་ཉིད་ཀྱི་ཇི་ལྟ་བ་བཞིན་གྱི་རྗེས་སུ་སོང་ཞིང་ཚུལ་བཞིན་ཡིད་ལ་བྱེད་པ་ཉིད་ནི་སྟོང་པའི་གནས་སོ་ཞེས་བྱ་བར་རིགས་པ་མ་ཡིན་ནོ། ཞེས་ཇི་ལྟར་གནས་པའི་དོན་ལ་དེ་ལྟར་དུ་ཡིད་ལ་བྱེད་པ་ནི་སྟོང་པའི་གནས་མིན་པས། སྟོང་པའི་གནས་མིན་པས། སྟོང་པའི་གནས་མིན་པས་མཐར་འཛིན་མིན་པར་གསུངས་པ་ལྟར་ཡིན་པས། འཇིག་རྟེན་ན། བྲག་ཡངས་པ་ལ་མཐའ་དང་། བྲག་གཡའ་བ་ལ་མཐའ་དང་། དེ་ལ་ལྷུང་བ་ལ་མཐའ་ལ་ལྷུང་ཞེས་སྨྲ་བ་བཞིན་ནོ། རྟག་མཐའ་ལ་ལྷུང་། ཆད་མཐའ་ལ་ལྷུང་ཟེར་ཏེ། ལྷུང་ཟེར་ཏེ་ང་རང་ཚོ་འཇིག་རྟེན་ལ་ཕར་གྲགས་ཚུལ་ལ་ཤེས་པ་ཡིན་ན་བྲག་གཡང་ས་ཆེན་པོ་དེ་འདྲའི་སྒང་ནས། གཡང་ས་དེ་འདྲའི་སྒང་ལ་ཡ་ནི་གཡང་ཟེར་ཡ་འདྲ་བོ་དང་མཐའ་ཟེར་ཏེ་ཟེར་གྱི་རེད་ད། མཐའ་ཟེར་ཡ་དང་གཡང་ཟེར་གྱི་རེད་བ། དེ་ལ་མར་ལྷུང་སོང་ན་མཐའ་ལ་ལྷུང་སོང་ཟེར་ཡ་རེད་བ། གཡང་ལ་ལྷུང་ཟེར། ལྷུང་ཟེར་བ་ཟག་གི་རེད། མར་ཟག་མར་ཟག་དེ་ནི་རྟག་ཆད་ཀྱི་མཐའ་ལ་ལྷུང་ཟེར་ཡ་དེ་ད་དེ་ལས་བརྒལ་བ་འགྲོ་གི་ཚད་ལས་མར་བརྒལ་འགྲོ་བ་འོ་དེ་ནི་ཡིན་པ་རེད། ཆོས་རྣམས་བདེན་པར་འཛིན་པ་དང་། ཅི་ཡང་མ་གྲུབ་པ་ཡོད་པ་མིན་པར་འཛིན་པ་ནི་ཡང་དག་པའི་དོན་གྱི་ལྡོག་ཕྱོགས་ཀྱི་རྟག་ཆད་ཀྱི་མཐར་ལྷུང་བ་ཡིན་གྱི་ཟེར། ཆོས་རྣམས་དོན་དམ་པར་མེད་པ་དང་ལས་འབྲས་སོགས་ཐ་སྙད་དུ་ཡོད་པར་འཛིན་པ་སོགས་ནི་མཐར་འཛིན་མེད་དེ། མཐར་འཛིན་མེད་དེ་གཟུང་བ་ལྟར་དུ་ཡོད་དེ་དེ་ལྟར་བསྟན་པའི་ཕྱིར་རོ། ད་ལྔ་པ་ནི་དེ་ཤེས་བྱེད་ཀྱི་རྩོད་ཟློག་ལས་རང་བཞིན་མེད་པས་གཉིད་ལོག་ན། རང་བཞིན་ཉིད་དུ་རབ་གྲུབ་འགྱུར་རོ་ཞེས་དོན་དམ་པར་མེད་པ་མ་ཡིན་ན། དེ་ལས་ཡོད་པར་གསུངས་པ་དང་ཐ་སྙད་ཁས་ནི་མ་བླངས་པར་ངེད་ཅག་འཆད་པར་མི་བྱེད་དོ། ཞེས་དང་། སྟོང་ཉིད་70་པ་ལས་འཇིག་རྟེན་བདེན་འབྱུང་ཞེས་བྱ་བའི་འཇིག་རྟེན་ཚུལ་གྱི་སྒོ་མི་འཛིན་ཅེས་གསུངས་པའི་ཕྱིར་རོ། དྲུག་པ་ཡོད་མིན་མེད་མིན་སོགས་ཀྱི་དེ་ནི་མཐར་ལྷུང་། མཐར་ལྷུང་མིན་འབྱེད་པ་ཚིག་ཙམ་ལ་ཕྱེ་བ་ནི། དེ་ན་གཞི་དེ་ཡོད་པ་མིན་པ་དང་། ཡོད་པ་གཉིས་དང་། མེད་པ་མིན་པ་དང་མེད་པ་ཅེས་པའི་སྐྱེ་མཆེད་ནི། སྨྲ་ལུགས་ཀྱི་ཁྱད་པར་ཙམ་དུ་ཟད་ཀྱི། སྙིང་གའི་དོན་བློ་ལ་འཆར་ཚུལ་ལ་ཇི་ཙམ་བརྟགས་ཀྱང་ཁྱད་པར་ཅི་ཡང་མེད་མི་བྱེད་ན། ཚུལ་དེ་ཡིས་མཐར་ལྷུང་མི་ལྷུང་དུ་སྨྲ་བ་ནི་ཚིག་ཙམ་ལ་བྱས་སོ། གཉིས་པ་དེ་ལྟར་རིགས་པ་སྔ་མས་འདུས་མ་བྱས་ཀྱང་བདེན་མེད་དུ་དེ་ནི་གྲུབ་ཚུལ་ལ་12་ལས་ཟེར་ད། འདུས་བྱས་བདེན་མེད་དུ་གྲུབ་པ། འདུས་མ་བྱས་བདེན་མེད་དུ་གྲུབ་པ། དང་པོ་འདུས་བྱས་བདེན་མེད་དུ་རིགས་པས་གྲུབ་ན། རིགས་པས་གྲུབ་ན་འདུས་མ་བྱས་རྣམས་བདེན་མེད་དུ་ནི་གྲུབ་སླ་བ་རྩ་ཤེས་ཀྱི་དགོངས་པ་བསྟན་པ་ནི། ད་དང་པོ་འདུས་བྱས་ཀྱི་ཆོས་དང་འདུས་མ་བྱས་ཀྱི་ཆོས་ཟེར་གྱི་ནི་གཉིས་ཡོད་པ་བྱས། དང་པོ་འདུས་བྱས་ཀྱི་ཆོས་དེ་འདི་ནི་བདེན་མེད་དུ་ཡག་པོ་ཅིག་གྲུབ་ན་ནི་འདུས་མ་བྱས་ཀྱི་ཆོས་དེ་ཡང་དེ་ནི་འགྲུབ་ལས་སླ་ཡོད་པ་རེད། ག་རེ་ཟེར། འོ་ན་གཅིག་གི་སྟོང་ཉིད་གང་ཡིན་པ་དེ་ནི་ཀུན་གྱི་སྟོང་ཉིད་ཡིན་གསུངས་པ་དང་། དེ་ལྟར་གང་ཟག་དང་ཆོས་འདུ་བྱེད་རྣམས་སྔར་ཞིག་པའི་རིགས་པ་རྣམས་ཀྱིས་བདེན་མེད་དུ་གྲུབ་ན། ནམ་མཁའ་དང་ཨ་ནི་སོ་སོར་བརྟགས་པའི་འགོག་པ་དང་། སོ་སོར་བརྟགས་པའི་འགོག་པ། སོ་སོར་བརྟགས་མིན་གྱི་འགོག་པ་དང་དེ་བཞིན་ཉིད་ལ་སོགས་པའི་ཨ་ནི་འདུས་མ་བྱས་ད་བཏགས་པའི་ཆོས། ད་བཏགས་པ་དང་དངོས་པོ་ཟེར་ཡ་དེ་འདྲའི་དབྱེ་བ་ཡོད་པ། བཏགས་པའི་ཆོས་རྣམས་བདེན་མེད་དུ་ཚེགས་ཆུང་ངུས་འགྲུབ་པ་དགོངས་ནས་རྩ་ཤེ་ལས་འདུས་བྱས་རབ་ཏུ་མ་གྲུབ་པས། འདུས་མ་བྱས་ནི་ཇི་ལྟར་འགྲུབ་ཅེས་གསུངས་སོ། གཉིས་པ་དེ་ཡི་རྒྱུ་མཚན་ནི། གྲུབ་མཐའི་ལུགས་ནི་འདུས་བྱས་རང་བཞིན་གྱིས་གྲུབ་པ་སྔར་ལྟར་བཀག་པ་ན་རང་བཞིན་གྱིས་མ་གྲུབ་ཀྱང་དེ་རྣམས་ལ་ཨ་ནི་འཆིང་གྲོལ་དང་རྒྱུ་འབྲས་དང་བྱ་བཞག་རྒྱུ་འབྲས་དང་བྱ་བཞག་གི་དེ་ནི། བྱ་བཞག་བྱ་བྱེད་སོགས་བྱ་བྱེད་བཞག་པས་ཆོག་པར་འགྲུབ་ལ། དེ་འགྲུབ་ན་འདུས་མ་བྱས་ཆོས་ཉིད་དང་བརྟགས་འགོག་ལྟ་བུ་ལ་ཡང་དེ་ནི་བདེན་པར་མ་གྲུབ་ཀྱང་ལམ་གྱི་ཐོབ་བྱ་དང་བཞག་བྱ་དང་འདུས་བྱས་སྐྱབས་གནས་དཀོན་མཆོག་ཏུ་འཇོག་པ་སོགས་ཀྱི་རོ་དང་འགོག་བདེན་ལམ་བདེན་དེ་ཚོ་ཆོས་ཀྱི་དཀོན་མཆོག་རེད་བ། འཇོག་པ་སོགས་ཀྱི་རྣམ་གཞག་རྣམས་དེ་ནི་ལེགས་པར་བཞག་ཆོག་པས། དེ་རྣམས་བདེན་པར་ཁས་མ་བླངས་ན་དེ་རྣམས་བཞག་དགོས་པའི་རྣམ་གཞག་འདི་མི་འཐད་ཅེས་གང་ཡང་དེ་ནི་སྨྲར་མེད་པ། དེ་རྣམས་བདེན་པར་ཁས་ལེན་པའི་དོན་མེད་དོ། མེད་དོ། འོ་ད་དེ་བཞག་པ་ཡིན་པ་ད་དེ་ཡིན་གྱི།